རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ནས་བཟུང་སྟེ་རེས་གཟའ་ཟླ་བའི་ཞོགས་ཀའི་ཆུ་ཚོད་9་པའི་ཐོག་ལ་ཡིན་ན་ཡུ་ཊུབ་དྲ་ཚིགས་ཀྱི་བརྒྱུད་ནས། ད་གཞུང་ཆེན་སློབ་གཉེར་བ་མང་པོ་ཞེ་པོ་ཅིག་གིས་རེ་བ་གནང་བ་ནང་བཞིན་བྱས་ནས། གྲྭ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་ཨ་ནི་རྟགས་འགྲེལ་ཚིགས་བཅད་ཤན་སྦྱར་མ་དེ་དང་། མཁས་དབང་རྒན་བེ་རི་འཇིགས་མེད་དབང་རྒྱལ་མཆོག་གི་ཨ་ནི་རྟགས་འགྲེལ་གཉིས་མཉམ་དུ་སྦྲགས་པའི་ཐོག་ནས་སྒྲ་སྡུད་རྟགས་འཇུག་གི་འཆད་ཁྲིད་ཅིག་ཞུ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། དེ་ཡང་ད་ང་ཚོ་གཞུང་ཆེན་སློབ་གཉེར་བ་རྣམས་ལ་ངེས་པར་དུ་དགོས་མཁོ་ཡོད་པ་གཅིག་དེ་ཨ་ནི་སྒྲ་སྡུད་རྟགས་འཇུག་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྒྲ་སྡུད་རྟགས་འཇུག་དེ་ལ་ཡང་འགྲེལ་པ་ཟེར་དགོས་རེད་པ། སྒྲ་སྡུད་ཀྱི་འགྲེལ་པ་དེ་ལ་ཡང་ཞེ་དྲག་རྒྱས་པོ་མེད་པ་བྱས། དེ་འདྲ་ཡིན་པ་ཡིན་དུས་མཁས་དབང་རྒན་བེ་རི་མཆོག་གིས་བརྩམས་བཞག་པའི་འགྲེལ་པ་རྟག་གཅིག་འཇུག་པའི་རྣམ་བཤད་མཁས་པའི་དགོངས་རྒྱན་འདི་ཡིན་ན་སྒྲ་སྡུད་ཀྱི་ལུགས་སུ་འགྲེལ་བའི་ད་འགྲེལ་པའི་རྟགས་འཇུག་གི་འགྲེལ་པ་ནང་ལོགས་ནས་ད་བོད་གངས་ཅན་ལྗོངས་ལ་ཡིན་ན་གྲ་རྒྱས་ཤོས་དང་འཐུས་སྒོ་ཚང་ཤོས་དེ་དང་དཔྱད་པ་ཞིབ་ཚགས་ཤོས་འདྲ་བོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་པ་ཡིན་དུས་ད་དེ་གཉིས་ལྷན་སྦྱར་བྱས་པའི་ཐོག་ནས་མཉམ་དུ་སྦྲགས་པའི་ཐོག་ནས་སྒྲ་སྡུད་རྟགས་འཇུག་གི་འཆད་ཁྲིད་ཅིག་ཞུ་གི་ཡིན། ལགས་སེ། ད་དང་པོ་དེ་སྒྲ་སྡུད་རྟགས་འཇུག་གི་འཆད་ཁྲིད་ཀྱི་ལེ་ཚན་དང་པོ་དེའི་ནང་ལོགས་ལ་ཡ། སྒྲ་སྡུད་རྟགས་འགྲེལ་གྱི་ད་ལུས་རྣམ་གཞག་ཟེར་ན་ཡང་འདྲ་འདུག་དེ་རིང་ངས་སྒྲོམ་གཞི་ཅིག་ཞུ་གི་ཡིན། འདི་འདྲ་བའི་སྒྲོམ་གཞི་དེ་ཁྱེད་རང་གིས་གསན་པའི་རྗེས་ལ་སྒྲ་སྡུད་རྟགས་འཇུག་གི་ཕྱོགས་ཡོངས་ཀྱི་གནས་ཚུལ་འདྲ་བོ་ཅིག་ཕལ་ཆེར་ར་འཕྲོད་ཀྱི་རེད་བསམ་གི། ང་ཚོས་གཞུང་ལུགས་ག་འདྲས་ཅིག་ལ་ཐོས་བསམ་སློབ་གཉེར་བྱས་པ་ཡིན་ན་ཡང་། དང་པོ་གཞུང་ལུགས་དེའི་དངོས་གཞི་ནང་ལ་མར་མ་ཞུགས་པའི་སྔོན་དེ་ལ་ཡིན་ན་ཅིག་གི་སྒྲོམ་གཞི་བཟོ་འདྲ་བོ་ཅིག་རོབ་རོབ་ཅིག་ཤེས་པ་ཡིན་ན་ཐུགས་ཕན་ཆེན་པོ་ཞེ་དྲག་གསོས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་དེ་རིང་གི་ལེ་ཚན་འདི་ཡི་ནང་ལོགས་ལ་སྒྲ་སྡུད་རྟགས་འགྲེལ་གྱི་ལུས་རྣམ་གཞག་ཅིག་ངོ་སྤྲོད་ཞུ་གི་ཡིན། ད་དེ་ངོ་སྤྲོད་མ་ཞུས་པའི་སྔོན་ལ་ཡིན་ན་ག་རེ་ཞུ་དགོས་རེད། ད་ཉེ་ལམ་ལོ་གཉིས་གསུམ་ཅིག་གི་ནང་ལོགས་ལ་ཡང་ངས་དྲ་ཐོག་ནས་ཨ་ནི་སློབ་ཚན་ཁག་མང་པོ་ཞེ་པོ་ཅིག་ད་ཅིག་སློབ་ཁྲིད་འདྲ་པོ་དང་གཏམ་བཤད་བྱེད་ཡག་གི་སྐལ་བ་བྱུང་། ད་དེ་ལ་ཡིན་ན་ད་ཅིག་མི་མཐོ་དམན་བར་གསུམ་དང་ཅིག་སེར་སྐྱ་རིས་སུ་མ་ཆད་པ་ཕོ་མོ་དབྱེ་བ་མེད་པའི་ཐོག་ནས་དེ་ལ་ཡང་དགའ་པོ་བྱེད་མཁན་དང་དེ་ཕན་ཐོགས་འདུག་གསུང་མཁན་ཡིག་ངག་གཉིས་ཀྱི་ཐོག་ནས་ལན་འབྱོར་བ་མང་པོ་ཞེ་དྲག་བྱུང་། དེའི་ནང་ལོགས་ནས་ཁ་སང་ཉེ་ཆར་རང་ལ་ཡ་ཉི་མ་ཁ་ཤས་ཅིག་གི་སྔོན་ལ་ཡིན་ན་ཅིག་གི་གྲྭ་བའི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་ང་ལ་ཡ་ཕྱག་བྲིས་ཅིག་ཕེབས་བྱས་ནས་ཁྱེད་རང་ལས་ཀ་དེ་ཚོ་ཡག་པོ་བྱེད་ཀྱི་འདུག་ཟེར་ནས་ཕྱག་བྲིས་ཅིག་ཕེབས་བྱུང་། དེའི་ནང་ལོགས་ལ་ཨ་འདྲས་འཁོད་བཞག་སྐུ་ཉིད་ནས་བར་ལམ་བརྡ་དག་དང་སྙན་ངག་སྐོར་དྲ་ལམ་བརྒྱུད་ནས་སློབ་ཁྲིད་གནང་བ་འགའ་ཤས་མཐོང་ཐོས་བྱུང་བས། རང་རེའི་རིག་གཞུང་འཛིན་སྐྱོང་སྤེལ་གསུམ་དུས་ཀྱི་འགྱུར་འགྲོས་དང་མཐུན་པའི་སློབ་ཁྲིད་ཀྱི་ཐབས་ལམ་གང་ཅིར་ཡིད་དབང་འཕྲོག་ངེས་གོ་སླ་དོན་གསལ་འོང་བའི་ལེགས་མཛད་ལ་སྙིང་ནས་ཡི་རང་ཞུ་བཞིན་ཡོད་ཟེར་ནས་གསུང་ཡ་བྱས། ཨ་ནི་གྲྭ་བའི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ང་ལ་ཡིན་ན་ཅིག་གི་བུང་བ་སིལ་སིལ་གྱི་ཐོག་ནས་འདི་འདྲའི་གི་ཕྱག་བྲིས་ཕེབས་པ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེས་མཚོན་པའི་བདག་ལ་ཡ་ཅིག་གི་རྒྱབ་སྐྱོར་དང་ལམ་སྟོན་དང་ཨ་འདྲས་གནང་མཁན་ཚང་མ་ལོག་ལ་ཡིན་ན་གོ་སྐབས་འདི་ཡི་བརྒྱུད་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་རྒྱུ་དང་། ཅིག་ག་རེ་ཟེར་དགོས་རེད། སོ་སོའི་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་སོ་སོས་གང་ཤེས་པ་ཅིག་ཨ་ནི་སློབ་ཁྲིད་བྱེད་ཡག་གི་ཆེད་དུ་ད་ཅིག་མི་ཚེ་ཆ་ཚང་ཅིག་གཏོང་ཡག་གི་ཆོད་སེམས་བརྟན་པོ་ཡོད་ཟེར་ནས་ཞུ་ཡག་ཡིན། ལགས་སེ་ཐུགས་རྗེ་ཆེ། ལགས་སེ། ད་ང་ཚོས་ད་དངོས་གཞི་གི་ནང་ལོགས་ལ་མར་སློབ་སྦྱོང་བྱེད་པའི་སྐབས་ལ་ཡིན་ན་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་འདུག་ཟེར་ན། ངའི་རྒན་ལགས་ཀྱིས་ག་དུས་ཡིན་ནའི་འདི་འདྲས་ཅིག་གསུང་གི་ཡོད། སློབ་ཚན་ག་འདྲས་ཅིག་སློབ་སྦྱོང་བྱས་པ་ཡིན་ན་ཡང་གནས་ཚུལ་གལ་ཆེ་ཤོས་བཞིའི་སྒང་ལ་ཐུགས་སྣང་གནང་དགོས་རེད། དང་པོ་དེ་གཞུང་ལུགས་ད་ག་འདྲས་ཟེར་དགོས་རེད། ད་ཅིག་རིག་གནས་ག་འདྲས་ཅིག་སྦྱང་གི་ཡིན་ནའི་རིག་གནས་དེ་དང་འབྲེལ་བའི་ལོ་རྒྱུས། རིག་གནས་དེ་དང་འབྲེལ་བའི་ལྟ་གྲུབ། རིག་གནས་དེ་དང་འབྲེལ་བའི་གཞུང་ལུགས། དེ་ལས་གལ་ཆེ་བ་ཅིག་ལ་ཡང་ཨ་ནི་རིག་གནས་དེ་དང་འབྲེལ་བའི་ལག་ལེན་ཟེར་བྱས་ནས་ལོ་རྒྱུས་དང་ལྟ་གྲུབ་དང་གཞུང་ལུགས་དང་ལག་ལེན་ཟེར་བྱས་ནས་ཨིན་ཇིའི་ནང་ལོགས་ལ་བྱས་པ་ཡིན་ན་ཅིག་གི་history of that particular subject རེད་པ། history བྱས། དེའི་གཞུག་གི་དེ་ལ་ལྟ་གྲུབ་བྱས་ནས་philosophy བྱས། དེའི་གཞུག་གི་གཞུང་ལུགས་བྱས་ནས་theory བྱས། དེའི་གཞུག་གི་དེ་ལ་ལག་ལེན་བྱས་ནས་practical བྱས་ནས། ད་ང་ཚོ་ཚན་རིག་སྦྱངས་པ་ཡིན་ནའི་ཚན་རིག་གི་ལོ་རྒྱུས། ཚན་རིག་གི་ལྟ་གྲུབ། ཚན་རིག་གི་གཞུང་ལུགས། ཚན་རིག་གི་ལག་ལེན། ད་ང་ཚོ་ནི་ག་རེ་ཟེར་དགོས་རེད། ད་སྐད་བརྡ་རིག་པ་སྐད་ཡིག་སྦྱང་གི་ཡིན་ན་སྐད་ཡིག་དེ་གི་ལོ་རྒྱུས། སྐད་ཡིག་གི་ལྟ་གྲུབ། སྐད་ཡིག་གི་གཞུང་ལུགས། སྐད་ཡིག་གི་ལག་ལེན་བྱས་ནས་ཡོད་པ་ཡིན་དུས། དེ་རིང་ང་ཚོ་སྐབས་སུ་བབ་པ་ཨ་ནི་རྟགས་འཇུག་གི་སྐོར་ལ་ཡིན་པ་ཡིན་ན་ད་ཅིག་གི་སུམ་རྟགས་ཀྱི་ལོ་རྒྱུས། ཨ་ནི་རྟགས་འཇུག་ཟེར་ན་བོད་པའི་སྐད་ཡིག་གི་ལྟ་གྲུབ། བོད་པའི་སྐད་ཡིག་གི་གཞུང་ལུགས། ད་སུམ་རྟགས་ཀྱི་གཞུང་ལུགས། དེ་ལས་གལ་ཆེ་བ་ཅིག་ལ་ཡང་ལག་ལེན། འོ་དེ་གས་ཀྱི་ཐོག་ནས་མར་ངོ་སྤྲོད་ཞུས་ན་བསམ་བྱུང་། ལགས་སེ། དེ་ཡང་དང་པོ་པ་གཞུང་ལུགས་འདྲ་པོ་ཅིག་ལ་ཡ་ཨ་ནི་བསམ་བློ་བཏང་པ་ཡིན་ན་ང་ཚོ་ག་འདྲས་རེ་རེ་བྱས་ཟེར་ན། ང་ཚོ་གཞུང་ཆེན་པོའི་གི་ནང་ལོགས་སློབ་གཉེར་བྱས་པའི་སྐབས་ལ་ཡིན་ན་ཡང་འདྲ་འདུག་ང་ཚོ་གསེར་ཕྲེང་དེ་གའི་མགོ་དེ་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད། དངོས་གཞིའི་གི་མངོན་རྟོགས་རྒྱན་གྱི་འགྲེལ་པ་མ་གནང་པའི་སྔོན་ལ་ཡིན་ན་ཅིག་འགྲེལ་པ་སྔོན་གྱི་འགྲེལ་པ་གྲགས་ཆེ་བ་ག་རེ་ག་རེ་བྱུང་ཡོད་མེད་ཀྱི་ཞིབ་འཇུག་གནང་ཡ་དང་། ད་ག་ནང་བཞིན་གྱི་ང་ཚོ་དབུ་མའི་གི་ནང་ལོགས་ལ་ད་ཕལ་ཆེར་དཔེར་ན་ཆ་བཞག་པ་ཡིན་ན་ཕལ་ཆེར་དབུ་མ་དགོངས་པ་རབ་གསལ་ནང་ལ་ཡོད་རེད། རྩ་ཤེ་ཊིཀ་ཆེན་ནང་ལོགས་ལ་ཡོད་རེད། བིས་བིས་དེ་འདྲའི་ལེགས་བཤད་སྙིང་པོའི་ནང་ལོགས་ལ་ཐོན་གྱི་འདུག་བ། གང་ལྟར་དབུ་མའི་གི་གཞུང་ནང་ལོགས་ད་གནའ་སྔ་མ་དབུ་མའི་གཞུང་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་ག་ཚོད་ག་རེ་ག་རེ་ཡོད་རེད། དེ་ལ་རིགས་ཚོགས་ལྔ་འདོད་པ་དང་དྲུག་འདོད་པ་ག་འདྲ་ག་འདྲ་རེད། དེའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གཞུང་གཙོ་བོ་རྩ་བ་ཤེས་རབ་དེ་ལ་འགྲེལ་པ་ག་ཚོད་ཡོད་རེད། འགྲེལ་པ་དེ་གས་དེ་ཅིག་གི་རང་འགྲེལ་ཡིན་མ་ཡིན་གྱི་ཞིབ་འཇུག་གནང་ཡ། ད་ག་ལིང་འཇིགས་མེད་དེ་ཚོ་རང་འགྲེལ་ཡིན་མ་ཡིན་ཞིབ་འཇུག་གནང་ཡ་བྱས་ནས། ད་གང་ཅི་ངས་ཀྱིས་ག་རེ་འབད་བརྩོན་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། ཨ་ནི་གཞུང་ལུགས་ཆེན་པོའི་ནང་ལོགས་སློབ་གཉེར་བྱས་པ་ཡིན་ན་ཡང་ཐོག་མའི་གི་ངོ་སྤྲོད་ཀྱི་བཟོ་འདྲ་ཅིག་ལ་ཡང་ཅིག་ལོ་རྒྱུས་ངོ་སྤྲོད་བྱས་ཏེ་ཞེ་པོ་ཅིག་གནད་འགག་ཆེན་པོ་བརྩིས་ནས་གསེར་ཕྲེང་དེ་གའི་སྒང་དེ་ལ་ཡང་རྒྱ་འགྲེལ་ནང་གི་དག་དང་མ་དག་དང་ལེགས་པར་དཔྱད་པའི་ཚུལ་དུ་ཐོག་མར་བཀོད་ཟེར་བྱས་ནས་ཅིག་གཞུང་ག་ཚོད་ཅིག་ཡོད་མེད་གསལ་པོ་ཞེ་པོ་ཅིག་བཟོས་གནང་གི་འདུག་བ། དེ་ནང་བཞིན་བྱས་ནས་ང་ཚོས་སུམ་རྟགས་ཀྱི་གཞུང་ལུགས་ཅིག་སྦྱངས་པ་ཡིན་ན་ཡང་ཐོག་མ་ཐོག་མ་དེ་ལ་སུམ་རྟགས་ཀྱི་གཞུང་དེ་ལ་ཡང་ཨ་ནི་འགྲེལ་པ་འདྲ་པོ་ཟེར་ནས་བྱུང་རིམ་འདྲ་པོ་ཅིག་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཐོག་མ་ད་སུམ་རྟགས་ཞེས་པ་དེ་ད་ཐོན་མི་སམ་བྷོ་ཊ་གིས་བརྩམས་པ་གཞིར་བཞག་དེ་ཡིན་པའི་ལུགས་སུ་འགྲེལ་བ། དེ་ཡིན་པའི་ལུགས་སུ་འགྲེལ་བའི་ཐོག་ནས་ཨ་ནི་ང་ཚོས་འགྲེལ་བཤད་ག་ཚོད་ག་ཚོད་བྱུང་ཡོད་རེད་ཟེར་བྱས་ནས་ཅིག་ཞིབ་འཇུག་འདྲ་པོ་ཅིག་བྱས་པ་ཡིན་ན། ཐོག་མ་ཐོག་མ་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སུམ་རྟགས་དེ་གལ་སྲིད་ཐོན་མི་སམ་བྷོ་ཊ་གིས་རྩོམ་པ་གཞི་བཞག་པ་ཡིན་ན། སུམ་རྟགས་ཀྱི་འགྲེལ་པ་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ཡི་གེ་གི་སྦྱོར་བ་དེ་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ཡིན་ན། ཨ་ནི་སུམ་རྟགས་ཀྱི་ད་ཚིག་གི་འགྲེལ་པ་ཚིག་འགྲེལ་དང་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དབུས་པ་བློ་གསལ་གྱི་སུམ་རྟགས་ཀྱི་འགྲེལ་པ་དེ་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ད་དེའི་ནང་ལོགས་ལ་ད་དེའི་བར་དུ་མང་པོ་ཡོད་རེད་དེ། ད་གྲགས་ཆེ་བ་བགྲང་གི་ཡོད་རེད། ད་ཞྭ་ལུ་ལོ་ཙཱ་བ་གི་སུམ་རྟགས་ཀྱི་འགྲེལ་པ་དེ་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་རཏྣ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱི་སུམ་རྟགས་ཀྱི་འགྲེལ་པ་དེ་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ཡང་བྲག་སྟེང་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་སུམ་རྟགས་ཀྱི་འགྲེལ་པ་དེ་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བའི་སུམ་རྟགས་ཀྱི་འགྲེལ་པ་དེ་ཆགས་ཀྱི་ཡོད་རེད། ད་དེ་གས་དེ་ཞེ་པོ་ཅིག་གི་ད་དཔེ་ཁུངས་ཐུབ། ཁུངས་བཅོལ་ས་གི་ད་ཅིག་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་གཅིག་ཞུ་ཡ་དང་། ད་རེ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 ་བྱས་ནས་མར་ངོ་སྤྲོད་ཞུས་པ་ཡིན་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་བཞག་པའི་ཡི་གེ་གི་སྦྱོར་བ་ཞེས་པ་དེ་ད་སུམ་རྟགས་ཀྱི་འགྲེལ་པ་ཡིན་པའི་དབང་དུ་བཏང་ན། དེའི་འགྲེལ་པ་ནང་ལོགས་ནས་དོན་འགྲེལ། ཨ་ནི་བོད་གངས་ཅན་ལྗོངས་ལ་ད་ལྟ་མཐོང་རྒྱུ་ཡོད་བསྡད་པའི་འགྲེལ་པ་ནང་ལོགས་ནས་འགྲེལ་པ་དང་ཤོས་དེ་ས་སྐྱ་པཎ་ཆེན་གྱིས་བརྩམས་བཞག་པའི་འགྲེལ་པ་དེ་ཆགས་ཀྱི་ཡོད་རེད། ས་སྐྱ་པཎ་ཆེན་ཡིན་པ་ཡིན་ན་ནི་ཕྱི་ལོ་1182་ལོ་ལ་སྐུ་འཁྲུངས་བྱས་ནས་ཕྱི་ལོ་1251་ལོ་ལ་དགོངས་པ་རྫོགས་པ་ཅིག་ཆགས་ཀྱི་ཡོད་རེད། ལགས་སེ། ད་དེའི་གཞུག་གུ་དེ་ལ་དབུས་པ་བློ་གསལ་གྱིས་བརྩམས་བཞག་པ་དེ་རེད། དབུས་པ་བློ་གསལ་གྱིས་བརྩམས་བཞག་པའི་ཨ་ནི་སུམ་རྟགས་ཀྱི་འགྲེལ་པ་དེ་ཡིན་པ་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད། སུམ་རྟགས་ཀྱི་འགྲེལ་པ་དེ་ནང་ལོགས་ནས་ཚིག་འགྲེལ་ཡིན་པའི་དབང་དུ་བཏང་ན། ཚིག་འགྲེལ་གྱི་ད་ག་རེ་ཟེར་དགོས་རེད། དང་ཤོས་དེ་ཆགས་ཀྱི་ཡོད་རེད། ད་དབུས་པ་བློ་གསལ་དེ་ག་དུས་འཁྲུངས་པ་དང་ག་དུས་འདས་པའི་གསལ་པོ་ཞེ་དྲག་མི་འདུག་ཨ། དེ་འདྲ་ཡིན་དུས་དུས་རབས་13་དང་དེའི་བར་དུ་ལ་བྱུང་བ་ཅིག་ང་ཚོ་གསལ་པོ་ཆགས་ཀྱི་ཡོད་རེད། 13་དང་14་གཉིས་ཀྱི་བར་དུ་དེ་ལ་རེད་པ། ལགས་སེ་དེ་རེད། དེའི་གཞུག་གུ་དེ་ལ་ཞྭ་ལུ་ལོ་ཙཱ་བ་ཆོས་འབྱུང་བཟང་པོས་ཀྱིས་བརྩམས་བཞག་པའི་ད་བོད་ཀྱི་སྐད་ཀྱི་གསུང་རབ་ལ་འཇུག་ཚུལ་སུམ་ཅུ་པའི་རྣམ་འགྲེལ་དང་། ཨ་ནི་རྟགས་འཇུག་གི་རྣམ་པར་གསལ། ད་རྟགས་འཇུག་གི་འགྲེལ་པ་རྣམ་པར་གསལ་བའི་ཨ་ནི་ལེགས་བཤད་ཟེར་དེ་དེ་ཞྭ་ལུ་ལོ་ཙཱ་བ་གི་ད་སུམ་རྟགས་ཀྱི་འགྲེལ་པ་དེ་ཆགས་ཀྱི་ཡོད་རེད། ཞྭ་ལུ་ལོ་ཙཱ་བ་འདྲ་པོ་ཆ་བཞག་པ་ཡིན་ན་ཕྱི་ལོ་1441་ལོ་ལ་སྐུ་འཁྲུངས་བྱས་ནས་ཕྱི་ལོ་1527་ལོ་ལ་དགོངས་པ་རྫོགས་པ་ཅིག་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ཡིན་ན་རཏྣ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱིས་བརྩམས་བཞག་པ་དེ་སུམ་རྟགས་ཀྱི་འགྲེལ་པ་ལེགས་བཤད་སྣང་བྱེད་ནོར་བུ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཨ་ནི་རཏྣ་གླིང་པཎ་ཆེན་ཡིན་ན་ཕྱི་ལོ་1646་ལོ་ལ་སྐུ་འཁྲུངས་བྱས་ནས་ཕྱི་ལོ་1718་ལོ་ལ་དགོངས་པ་རྫོགས་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་གོང་དུ་དྲངས་བཞག་པའི་ད་ཞྭ་ལུ་ལོ་ཙཱ་བ་གི་འགྲེལ་པ་དེ་དང་གཅིག་རཏྣ་གླིང་པཎ་ཆེན་གྱི་འགྲེལ་པ་དེ་གཉིས་པོ་དེ་ཡིན་ན་ད་འོ་ཕྱིས་སུ་བྱུང་བཞག་པའི་བྲག་སྟེང་དགེ་བཤེས་རིན་ཆེན་དོན་གྲུབ་དང་སི་ཏུ་པཎ་ཆེན་གཉིས་ཀ་གི་གཞི་བཞག་ས་དང་ཁུངས་བཅོལ་ས་དང་དགག་པ་རྒྱག་ས་དེ་འདྲའི་ཆགས་བསྡད་ཡོད་རེད། དགག་པ་རྒྱག་ཡ་ཡིན་ནའི་དགག་པ་རྒྱག་ཡོད་རེད། དེ་སྒང་ལ་མར་དྲང་ཡ་ཡིན་ནའི་དེ་ནང་ལོགས་ནས་མར་དྲངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གཉིས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེའི་གཞུག་གུ་དེ་ལ་བྲག་སྟེང་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་བཞག་པའི་སུམ་ཅུ་པའི་འགྲེལ་པ་ཀུན་བཟང་དགོངས་རྒྱན་དང་རྟགས་འཇུག་དགོངས་འགྲེལ་གསལ་བར་བཤད་པ་དེ་གཉིས་ཆགས་ཀྱི་ཡོད་རེད། དེ་ཡང་བྲག་སྟེང་དགེ་བཤེས་རིན་ཆེན་དོན་གྲུབ་དེ་གི་འཁྲུངས་འདས་ཀྱི་ལོ་ཚིགས་གསལ་པོ་རྙེད་ཀྱི་ཡོད་མ་རེད། མེད་པ་ཡིན་དུས་ཙམ་པ་ལ་དུས་རབས་འདྲ་པོ་ཆ་བཞག་པ་ཡིན་ན་དུས་རབས་དེ་ནི་ཡིན་ན་དུས་རབས་18་པའི་ནང་ལོགས་ལ་བྱོན་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ཨ་ནི་གདན་ས་ཆེན་པོ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ཨ་ནི་ག་རེ་ཟེར་དགོས་རེད། མཁས་པ་ཅིག་ཆགས་ཀྱི་ཡོད་རེད་ལ། རིག་གནས་ཙམ་མ་ཟད་མདོ་སྔགས་དཔེ་ད་གཞུང་ལུགས་རྒྱ་མཚོ་ཆེན་པོའི་ཨ་ནི་མཁས་པའི་ཕ་རོལ་ཏུ་སོན་པའི་མཁས་གྲུབ་སྐྱེས་བུ་དམ་པ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡིན་ན་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་དེ་ཆགས་ཀྱི་ཡོད་རེད། སི་ཏུ་པཎ་ཆེན་གྱི་ཨ་ནི་སུམ་རྟགས་ཀྱི་འགྲེལ་པ་དེ་ལ་ཡིན་ན་འགྲེལ་པ་མུ་ཏིག་ཕྲེང་མཛེས་ཟེར་ལབ་ཀྱི་རེད་པ། དེ་རེད། དེ་ཡང་སི་ཏུ་པཎ་ཆེན་ཡིན་པ་ཡིན་ན་ཕྱི་ལོ་1700་ལོ་ལ་སྐུ་འཁྲུངས་བྱས་ནས་ཕྱི་ལོ་1774་ལོ་ལ་དགོངས་པ་རྫོགས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དེའི་བར་དུ་གི་ཨ་ནི་ག་རེ་ཟེར་དགོས་རེད། འགྲེལ་པ་དེ་གས་དེ་ད་སྐད་གྲགས་ཆེ་བ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་ད་དེའི་གཞུག་གུ་གི་ མཁས་པ་དེ་ཚོ་གི་ནང་ལོགས་ནས་མང་ཆེ་ཤོས་དེ་ཡང་མིན་ན་པྲ་ཏི་གི་རྗེས་སུ་འབྲངས་པ་དང་ཡང་མིན་ན་སི་ཏུ་གི་རྗེས་སུ་འབྲངས་པ་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོ་ཅིག་གཞུང་དབུ་མའི་གི་ནང་ལོགས་ལ་ཡིན་པ་ཡིན་ན་ཅིག་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་ཡ་བཟོ་འདྲ་ཅིག་ཡོད་རེད་བ། འོ་དེ་བཟོ་འདྲ་ཅིག་ཆགས་བྱས་ནས་ཅིག་ག་རེ་ཟེར་དགོས་རེད། མང་ཆེ་ཤོས་དེ་སི་ཏུ་པཎ་ཆེན་གྱི་རྗེས་སུ་འབྲང་ཡ་དང་སྒྲ་མདུན་དགེ་བཤེས་ཀྱི་རྗེས་སུ་འབྲང་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡང་ང་ཚོ་གཞུང་ལུགས་དང་ལོ་རྒྱུས་ནང་ལོགས་ལ་ཕར་བལྟས་པ་ཡིན་ན་མང་ཆེ་ཤོས་དེ། མཁས་པ་མང་ཆེ་ཤོས་དེ་སི་ཏུ་པཎ་ཆེན་གྱི་རྗེས་སུ་འབྲངས་པ་འདྲ་ཆགས་བསྡད་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོའི་ཡོངས་གྲགས་ཀྱི་དངུལ་ཆུ་ཡབ་སྲས་ཟེར་ནས་དངུལ་ཆུ་དྷརྨ་བྷ་དྲ་དང་དབྱངས་ཅན་གྲུབ་པའི་རྡོ་རྗེ་ལ་སོགས་པ་དེ་གས་དེ་ཡང་སི་ཏུ་པཎ་ཆེན་གྱི་རྗེས་འབྲང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སི་ཏུ་པཎ་ཆེན་གྱི་རྗེས་འབྲང་ལ་ད་མཁས་པ་མང་འདྲ་པོ་ཅིག་བྱུང་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ད་ཡིན་ན་ཡང་མཁས་པ་མང་ཅིག་བྱུང་ཡོད་པ་ཡིན་ན་ཡང་དེ་ཡང་ཚད་ལྡན་ཡིན་པ་དང་མཁས་པ་ཞེ་དྲག་ཅིག་དེ་གི་རྗེས་འབྲང་ཞེ་དྲག་ཉུང་ཉུང་ཡིན་པ་ཡིན་ན་དེ་གི་འགྲེལ་པ་རྩོམ་མཁན་ཉུང་ཉུང་ཡིན་པ་ཡིན་ན་ཅིག་ཞན་པ་འདྲ་པོ་ཅིག་ལ་བརྩི་དགོས་ཡ་དེ་འདྲའི་གང་ཡང་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོའི་བོད་ནི་ག་རེ་ཟེར་དགོས་རེད། རྒྱ་གར་གྱི་ནང་པའི་ལྟ་གྲུབ་ཀྱི་ལོ་རྒྱུས་ནང་ལོགས་ལ་བྱས་པ་ཡིན་ན་ཡང་ཐལ་འགྱུར་བའི་གཞུང་དཔལ་ལྡན་ཟླ་བ་གྲགས་པའི་གི་ཅིག་གསལ་བ་ཕྱེ་ཚར་བའི་གཞུག་གུ་དེ་ལ་དེའི་རྗེས་སུ་འབྲངས་པའི་ད་རིགས་པའི་ཁུ་བྱུག་ནི་ཆེ་ཆུང་ལ་སོགས་པ་ཁ་ཤས་ཅིག་མ་གཏོགས་ཞེ་པོ་ཅིག་ནི་དབུ་མ་རང་རྒྱུད་པ་ཁྱབ་གདལ་ཕྱིན་པ་ནང་བཞིན་ཅིག་བྱེད་ཀྱི་ཡོད་མ་རེད་ལ། ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡིན་པ་ཡིན་ན་ཡང་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་པ་ནས་བཟུང་སྟེ་ཨ་ནི་བོད་ལ་ཡ་དབུ་མའི་ལྟ་གྲུབ་དང་དབུ་མའི་གི་འཆད་ཉན་དེ་བྱུང་བ་རེད་དེ། ཡིན་ན་ཡང་ཨ་ནི་པ་ཚ་ལོ་ཙཱ་བ་ཉི་མ་གྲགས་མ་ཕེབས་ཀྱི་བར་དུ་ལ་ཡིན་ན་དབུ་མ་འཇུག་པ་ཞེ་དྲག་ཅིག་བསྒྱུར་ཡོད་མ་རེད་པ། བསྒྱུར་མེད་པ་བྱས་ནས་ཅིག་ཐལ་འགྱུར་བའི་གི་སྒྲ་དྲི་མ་ཅིག་དང་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་དེའི་གི་རྗེས་འབྲང་ཞེ་དྲག་མེད་པ་ལ་བརྟེན་ནས་ཡང་ཅིག་ཕ་གི་དེ་ལ་ཡང་ཡག་སྡུག་དང་དྲག་ཞན་འགྲོ་བསྡད་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་སྒྲ་མདུན་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་རྗེས་སུ་འབྲངས་པའི་མཁས་པ་ཨ་ནི་གྲགས་ཆེན་པོ་དེ་འདྲ་ཨ་ནི་སི་ཏུ་པཎ་ཆེན་ལ་བྱུང་བ་ནང་བཞིན་དེ་འདྲ་བྱུང་ཡོད་རྒྱུ་མ་རེད། ཡིན་ན་ཡང་གང་ཡོད་པ་དེ་གས་དེ་གཞུང་ཆེན་པོའི་གི་རིགས་ལམ་ཆ་ཚང་ཅིག་ཡོད་བསྡད་པ་གང་ཞིག་དེ་ལ་ཐ་སྙད་རིག་གནས་ཀྱི་ཐོག་ལ་ཡིན་ན་མཁྱེན་རྒྱ་ཟབ་པོ་ཡོད་བསྡད་པ་དེ་འདྲའི་མང་པོ་བྱུང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་གི་མཐོང་སྣང་ལ་བྱས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ཟེར་ན་ཡང་འདྲ་འདུག་གང་ལྟར་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་ཅིག་གཞུང་ཆེན་པོ་ལ་སློབ་གཉེར་ཞེ་དྲག་མ་གནང་མཁན་དེ་གས་དེ་གིས་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བའི་གི་འགྲེལ་པ་དེ་ལ་གཟིགས་པ་ཡིན་ན་ཅིག་ར་འཕྲོད་བདེ་བ་འདྲ་པོ་ཅིག་ཡོད་ཀྱི་རེད། ཡིན་ན་ཡང་གཞུང་ཆེན་པོའི་སློབ་གཉེར་གནང་བསྡད་མཁན་གྱི་མི་གཅིག་གི་ངོས་ནས་བསམ་བཏང་བ་ཡིན་ན། ད་འདི་སྒྲ་མདུན་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་སུམ་རྟགས་ཀྱི་འགྲེལ་པ་དེ་སྦྱངས་པ་ཡིན་ན་རིགས་ལམ་དང་མཐུན་པ། དཔེ་དེ་གོ་བའི་བརྡར་ཤ་གཅོད་ཡ་ཡོད་རེད་པ། གཏན་འཁེལ་པོ་ཡོད་པ། ཨ་ནི་ཚགས་ཚུད་པོ་ཡོད་བསྡད་པ། ཅིག་ག་རེ་ཟེར་རིགས་པའི་གི་དཔྱད་པ་བྱས་ན་དཔྱད་པ་འགྲོ་ས་ཡོད་བསྡད་མཁན་འདྲ་པོ་ཅིག་དེ་འདྲ་ཞིག་མཐོང་གི་ཡོད། དེ་འདྲ་ཡིན་ཙང་ང་ཚོས་སེ་འབྲས་དགའ་གསུམ་མཚོན་པའི་ཨ་ནི་དགེ་ལྡན་པའི་ཨ་ནི་བཤད་གྲྭ་ཁག་གི་ནང་ལོགས་ལ་ཡིན་ན་ད་སྒྲ་མདུན་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་བཞག་པའི་སུམ་རྟགས་ཀྱི་འགྲེལ་པ་དེ་གཙོ་བོ་མཛད་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་བླ་བྲང་བཀྲ་ཤིས་འཁྱིལ་ལ་སོགས་པ་དེ་གས་ཀྱི་ནང་ལོགས་ལ་ཡང་མང་པོ་ཞེ་པོ་ཅིག་གིས་སྒྲ་མདུན་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་བཞག་པའི་སུམ་རྟགས་ཀྱི་འགྲེལ་པ་དེ་གཙོ་བོ་བཞག་པའི་ཐོག་ནས་འགྲོ་གི་ཡོད་རེད། དེ་ཡང་ཅིག་བསམ་བློའི་སྡུག་པ་ཅིག་གི་ཐོག་ནས་དང་གཞན་ཅིག་གི་ཐོག་ནས་རྩ་བ་ཉིད་ནས་མ་རེད། དེ་སོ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 འི་གི་སློབ་སྦྱོང་གི་རྒྱབ་ལྗོངས་ག་འདྲས་ཅིག་ཡོད་མེད་ཀྱི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས། ད་ལྟ་ང་ཚོའི་སྒྲ་མདུན་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྩམས་བཞག་པའི་སུམ་རྟགས་ཀྱི་འགྲེལ་པ་དེ་གཞུང་ཆེན་པོའི་སློབ་གཉེར་གནང་མཁན་ཅིག་ལ་ད་དཔེ་རིང་ཤོས་དང་འཚམ་ཤོས་དང་འོས་ཤོས་འདྲ་པོ་ཅིག་ཆགས་ཡོད་རེད། དེ་ཡང་ད་ཨ་ནི་སྒྲ་མདུན་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་ཨ་ནི་སུམ་རྟགས་ཀྱི་འགྲེལ་པ་དེ་ལ་ཡང་ཅིག་དེའི་རྗེས་སུ་འབྲངས་ནས་ཨ་ནི་འགྲེལ་པ་བརྩམས་མཁན་གཅིག་ལ་ཡིན་ན་ཨ་ཅཱརྱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཆགས་ཀྱི་ཡོད་རེད། ཨ་ཅཱརྱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་རྟགས་འཇུག་གི་དགོངས་འགྲེལ་རབ་གསལ་སྣང་བ་ཟེར་མཁན་དེ་བརྩམས་ཡོད་རེད་པ། དེ་ཡང་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་ཨ་ཅཱརྱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་དེ་གཅིག་གི་རིག་གནས་ཙམ་མ་རེད། གཞན་པ་རྦད་དེ་མདོ་སྔགས་རིག་གནས་དང་བཅས་པ་ཞེ་དྲག་གི་མཁས་པ་ཆེན་པོ་རེད་པ། དེ་ཡང་ཕྱི་ལོ་1740ལོ་ལ་སྐུ་འཁྲུངས་བྱས་ཕྱི་ལོ་1827ལོ་ལ་དགོངས་པ་རྫོགས་པ་ཅིག་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡིན་ན་ད་ཅིག་གི་འདི་གོང་དུ་ངས་ཞུས་པ་ནང་བཞིན་བྱས་ནས་སུམ་རྟགས་ཀྱི་འགྲེལ་པ་རྩོམ་མཁན་དེ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་དེ། སྒྲ་མདུན་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་རྟགས་འཇུག་གི་འགྲེལ་པའི་དེ་ལ་ཡིན་ན་ཅིག་གི་ག་རེ་ཟེར་དགོས་རེད། མཆན་དང་གསལ་བཤད་བྱེད་མཁན་དེ་ལ་ཡིན་ན་ཁ་སྐོང་གནང་མཁན་དེ་གི་དེབ་དཔེ་ཉུང་ཉུང་རེད། ཨ་ནི་མཁས་པ་ཧ་ལམ་ཅིག་ག་རེ་ཟེར་དགོས་རེད། གྲ་རྒྱས་པོ་དེ་འདྲ་རྩོམ་པའི་མཁས་པ་ཅིག་ཧ་ལམ་བྱུང་མེད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་མཁས་དབང་རྒན་བེ་རི་དགེ་བཤེས་འཇིགས་མེད་དབང་རྒྱལ་མཆོག་གིས་རྟགས་འགྲེལ་མཁས་པའི་དགོངས་རྒྱན་ཟེར་མཁན་ཅིག་2007དུ་བ་ལ་ཨ་ནི་ལྗགས་རྩོམ་མཛད་བྱས་ནས་ད་ལྟའི་བར་དུ་ཡིན་ན་བོད་གངས་ཅན་ལྗོངས་ལ་སྒྲ་མདུན་གྱི་ལུགས་ཀྱི་རྟགས་འཇུག་གི་འགྲེལ་པ་རྒྱས་ཤོས་དང་ད་ག་རེ་ཟེར་དགོས་རེད། ཚགས་ཚུད་ཤོས་འདྲ་པོ་ཅིག་ཕལ་ཆེར་འདི་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་ང་ཚོས་ད་ལྟ་སྦྱང་གཞི་དེ་ཡང་དེའི་སྟེང་ནས་མར་ངོ་སྤྲོད་ཞུ་གི་ཡིན། ད་དེ་བྱེད་དུས་ང་ཚོ་སྐད་ཡིག་ནང་ལོགས་རེད་པ། སྐད་ཡིག་ག་འདྲས་ཅིག་ཡིན་པ་ཡིན་ནའི་སྐད་ཡིག་ནང་ལོགས་ལ་མིང་གི་རྣམ་གཞག་ཕྲད་ཀྱི་རྣམ་གཞག་བྱ་ཚིག་གི་རྣམ་གཞག་གསུམ་པོ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་མིང་གི་རྣམ་གཞག་ཕྲད་ཀྱི་རྣམ་གཞག་ བྱ་ཚིག་གི་རྣམ་གཞག་ཟེར་ནས་ཡོད་པ་ཡིན་དུས་དེ་ཚོ་གསུམ་ལ་ཚོགས་གསུམ་ཟེར་གྱི་འདུག་བ། དེ་རེད། མིང་གི་རྣམ་གཞག་སྟོན་པར་བྱེད་པའི་གཞུང་དག་ཡིག་ཕྲད་ཀྱི་རྣམ་གཞག་སྟོན་པར་བྱེད་པའི་གཞུང་སུམ་ཅུ་པ། བྱ་ཚིག་གི་རྣམ་གཞག་སྟོན་པར་བྱེད་པའི་ཆ་ནས་རྟགས་འཇུག་ཟེར་ནས། འོ་དེ་ཚོ་གསུམ་ལ་སུམ་རྟགས་དག་གསུམ་བསྟན་གྱི་ཡོད་རེད། མིང་དང་ཕྲད་དང་བྱ་ཚིག་གསུམ་དེ་ལ་ཚོགས་གསུམ་ཟེར་བ་རེད། ཚོགས་གསུམ་སྟོན་པར་བྱེད་པའི་ཆེད་དུ་ཨ་ནི་སུམ་རྟགས་དག་གསུམ་དེ་བསྟན་པ་ཡིན་ཙང་། དེའི་ནང་ལོགས་ནས་དེ་རིང་ང་ཚོ་སྐབས་སུ་བབ་པ་སྦྱང་ཡ་དེ་རྟགས་འཇུག་སྐོར་དེ་རེད། རྟགས་འཇུག་ཟེར་བ་དེའི་བརྗོད་བྱ་དེ་ག་རེ་ཆགས་ཀྱི་ཡོད། བྱ་ཚིག་ཆགས་ཀྱི་ཡོད་རེད། རྟགས་འཇུག་སྦྱངས་པའི་དགོས་པ་དེ་ཡིན་པ་ཡིན་ན་བྱ་ཚིག་གི་སྦྱོར་བ་ཤེས་ཡ་དེ་རེད། ད་ཉིང་དགོས་དེ་ཡིན་ན་ང་ཚོ་སྨྲ་བའི་དབང་ཕྱུག་ཆེན་པོ་ཆུ་བ་དེ་ཡིན་རྒྱུ་རེད། ད་དེའི་ནང་ལོགས་ནས་ད་རྟགས་འཇུག་གི་རྣམ་གཞག་དེ་མར་བཤད་པ་བྱེད་པ་ལ། ཨ་ནི་ས་བཅད་མི་འདྲ་བ་ཆེན་པོ་བཞི་ཡོད་རེད། ཡི་གེའི་བརྡ་སྦྱོར་བ་བཤད་པ། མིང་གཞིའི་བརྡ་སྦྱོར་བ་བཤད་པ། སྔོན་འཇུག་གི་བརྡ་སྦྱོར་བ་བཤད་པ། རྗེས་འཇུག་གི་བརྡ་སྦྱོར་བ་བཤད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་རེད། དེའི་ནང་ལོགས་ནས་ད་མར་ངོ་སྤྲོད་བྱས་པ་བྱས་པ་ལ། ཐོག་མར་རྒྱ་གར་སྐད་དུ་ཨ་ནི་ཤ་ཀ་ར་ཎ། ཨ་ནི་ག་རེ་ཟེར་དགོས་རེད། ལིངྒ་ཨ་བ་ཏཱ་ར་ནཱ་མ། བོད་སྐད་དུ་ལུང་སྟོན་པ་རྟགས་ཀྱི་འཇུག་པ་ཞེས་བྱ་བ། ཤ་ཀ་ར་ཎའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་ནས་མཚན་གྱི་དོན་དང་འགྱུར་ཕྱག་དེ་གས་དེ་རེད། དེའི་གཞུག་གུ་དེ་ལ་སྨྲ་བའི་སྐྱེས་མཆོག་སྨྲ་བའི་ལྕེ་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཞེས་པ་དེ་སྒྲ་ཐིག་གི་ལུགས་སུ་བྱས་པ་ཡིན་ན་མཆོད་བརྗོད་རེད། སུམ་རྟགས་ཀྱི་ལུགས་སུ་བྱས་པ་ཡིན་ན་མཆོད་བརྗོད་ཡོད་མ་རེད། ད་དེ་མང་ཅིག་བཤད་པ་བྱེད་པ་ལ། གཞུང་དངོས་གཞི་མར་བཤད་པ་བྱེད་པ་ལ། ཕོ་ཡི་ཡི་གེ་འབའ་ཞིག་ལ་སྡེ་པ་ཕྱེད་དང་བརྒྱད་གནས་པའང་སྡེ་ཚན་ལྔ་རུ་བྲིས་བྱས་ནས། ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་བཞི་རུ། སྡེ་པ་བཞི་པ་ཡན་ཆད་དབྱེ། ལྷག་མ་11་གནས་པ་ལ། ཙ་སོགས་གསུམ་ནི་ཅ་སོགས་བྱ། ཝ་ནི་བ་དང་སྦྱར་བར་བྱ། ལྷག་མ་དྲུག་ནི་མོ་རུ་སྦྱར། ར་ལ་ཧ་ནི་མོ་ཤམ་སྟེ། མ་ནིང་མཚན་མེད་ཅེས་ཀྱང་བྱ། ཞེས་པ་དེ་རྩ་བའི་གི་ནང་ལོགས་ལ་ཡ། ཡི་གེ་གི་རྟགས་སྦྱོར་བ་བཤད་པ་ཤུགས་ལ་བསྟན་ནས། མིང་གཞི་གི་རྟགས་སྦྱོར་བ་བཤད་པ་གྲ་རྒྱས་པ་བྱས་ནས་བསྟན་པ་དེ་རེད། དེའི་ནང་ལོགས་ནས་ད། ཡི་གེ་གི་རྟགས་སྦྱོར་བ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་ཡི་གེ་དེ་ལ་དབྱངས་དང་གསལ་བྱེད་གཉིས་སུ་ངེས་པ་རེད། དེའི་ནང་ལོགས་ནས་དབྱངས་དེ་མོ་ཡིན་པ་དང་། དབྱངས་དེ་ལ་བསྟུན་ནས་གསལ་བྱེད་དེ་ཕོ་ཡིན་པ་ཡིན་ཙང་དབྱངས་མོ་ཡིན་པ་དང་གསལ་བྱེད་ཕོ་ཡིན་པའི་རྣམ་གཞག་དེའི་ཐོག་ནས་ཡི་གེའི་རྟགས་སྦྱོར་བ་བཤད་པ་དེ་ཚར་བ་རེད། དེ་ནས་དེའི་གཞུག་གུ་དེ་ལ་གཉིས་པ་དེ་མིང་གཞི་གི་རྟགས་སྦྱོར་བ་བཤད་པ་ཟེར་མཁན་དེའི་ནང་ལོགས་ལ། གོང་དུ་བཤད་པའི་ཨ་ནི་གསལ་བྱེད་ཀྱི་ཡི་གེ་30་ཐམ་པ་དེ་སྡེ་ཚན་ལ་མར་བགོ་བཤའ་བརྒྱབ་ནས་བཤད་པ་ཡིན་ན། ཕོ་དང་མ་ནིང་དང་མོ་དང་མོ་ཤམ་ཟེར་ནས་སྡེ་ཚན་མི་འདྲ་བ་སྡེ་ཚན་ལྔ་ནང་ལ་མར་དབྱེ་བ་ཕྱེ་ནས་བཤད་སྟངས་དེ་ཆགས་ཀྱི་ཡོད་རེད། དེ་བཤད་པ་བྱས་པ་ལ་ཀ་ཅ་ཏ་པ་ཙ་རྣམས་ཕོ་ཡིན་པ། ཁ་ཆ་ཐ་བ་ཚ་རྣམས་མ་ནིང་ཡིན་པ། ག་ཇ་ད་བ་ཛ་ཝ་ཞ་ཟ་ག་ཡ་ཤ་ས་རྣམས་མོ་ཡིན་པ། ང་ཉ་ན་མ་ཤིན་ཏུ་མོ་ཡིན་པ། ར་ལ་ཧ་དེ་མོ་ཤམ་ཡིན་པ། ཨ་དེ་མཚན་མེད་དབང་དུ་བྱས་པ་ཡིན་ན་ནི་མཚན་མེད་ཡིན་པ། མཚན་མེད་མ་ཡིན་པ་ཀུན་ལ་འཇུག་པ་བྱས་པ་ཡིན་ན་ནི་ཆ་ཚང་ཐམས་ཅད་ལ་ཁྱབ་པ་ཟེར་བྱས་ནས། དེའི་ཐོག་ནས་མིང་གཞིའི་རྟགས་སྦྱོར་བ་བཤད་པ་དེ་ཚར་གྱི་ཡོད་རེད། ད་དེ་འདྲའི་གི་མིང་གཞི་གི་ནང་ལོགས་ནས་མོ། སྡེ་ཚན་ད་ཕོ་ག་རེ་ཟེར་དགོས་རེད། ཕོ་དང་མ་ནིང་དེ་ཕུད་ནས་གཞན་ཐམས་ཅད་ལོ། ད་མོ་དང་ཤིན་ཏུ་མོ་དང་མོ་ཤམ་ཐམས་ཅད་ལོ་མོ་གི་ཡི་གེ་ནང་ལ་འདུས་ནས། མོ་ཡི་ཡི་གེ་དེ་ཚོ་གི་ནང་ལོགས་ནས་འཇུག་པའི་ཡི་གེ་གཅིག་དབྱུང་བྱ། འཇུག་པ་གཅིག་ཡི་ནང་ནས་ནི་སྔོན་འཇུག་ཡི་གེ་ལྔ་དབྱུང་བྱ་ཟེར་ནས། ནི་སྔོན་འཇུག་ཡི་གེ་གི་རྣམ་གཞག་དེ་མར་བཤད་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་བཤད་པའི་ནང་ལོགས་ད་སྔོན་འཇུག་གསུམ་པ་སྔོན་འཇུག་རྟགས་སྦྱོར་བ་བཤད་པ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས་ས་བཅད་མི་འདྲ་བ་དེ་འདྲ་བཞི་རེད། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིས་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་གི་ཐོག་ནས་བཤད་ཀྱི་ཡོད་རེད། ད་ས་བཅད་མི་འདྲ་བ་བཞི་བཤད་པ་བྱས་པ་ལ་ཐོག་མ་རྩ་བའི་ནང་ལོགས་ལ་སྔོན་འཇུག་ཡི་གེ་ལྔ་པོ་ལ་ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་བཞི་རུ་སྡེ། ནི་དེ་ནི་བཞི་བཞི་རུ་དབྱེ། དེ་དག་རེ་རེའང་བཞི་བྱས་ཏེ། གང་ལ་འཇུག་བྱེད། གང་གིས་འཇུག་ཇི་ལྟར་འཇུག་བྱེད། ཅི་ཕྱིར་འཇུག་ཅི་ཕྱིར་བྱེད་ཟེར་དེ་དེ་ད་ས་བཅད་ཀྱི་སྒྲོམ་གཞི་དེ་རེད། དེའི་ནང་ལོགས་ནས་གང་གིས་འཇུག་རེད་ཟེར་ལབ་དུས་གང་། སྔོན་འཇུག་ལྔ་པོ་འཇུག་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་མོ་མ་ནིང་ག་འདྲ་རེད་ཟེར་ན། སྔོན་འཇུག་ང་ཡི་བ་ཡིག་ཕོ། ག་ད་མ་ནིང་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ་ཟེར་དེ་གི་སྡོམ་དེ་རེད། དེ་ཡིན་དུས་ད་གང་ལ་འཇུག་རེད་ཟེར་ནས་ལབ་འོང་དུས། ཕོ་ནི་ཕོ་དང་མོ་ལ་འཇུག་མོ་ནི་མོ་དང་མ་ནིང་ལ། མ་ནིང་ཡང་ནི་ཕོ་མོ་ལའོ། ཤིན་ཏུ་མོ་ནི་མ་ནིང་དང་མོ་དང་ཤིན་ཏུ་མོ་ཉིད་ལའོ་ཟེར་ནས་རྩ་བའི་ནང་ལ་དེ་སྟོན་བྱས་ནས་དངོས་སུ་མར་འཇུག་ས་བཤད་ཡོང་དུས་ཙམ་པ་ལ། སྔོན་འཇུག་ལྔ་གི་ནང་ལ་ནི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་15འམ་16་འདྲ་ཅིག་ལ་འཇུག་གི་ཡོད་རེད། དེ་ལ་འཇུག་པ་དེའི་ཚེ་ན་འཇུག་སྟངས་མི་འདྲ་བ་དེ་ལ་རྐྱང་འཕུལ། འདོགས་འཕུལ། བརྩེགས་འཕུལ་ཟེར་ནས་འཇུག་སྟངས་མི་འདྲ་བ་གསུམ་ལ་ངེས་པ་རེད། གསུམ་ལ་ངེས་པའི་ནང་ལོགས་ནས་སྔོན་འཇུག་ལྔའི་ནང་ལོགས་ནས་ཕོ་བ་ཡིག་དེ་མིང་གཞིའི་ཡི་གེ་16་དེ་ལ་འཇུག་ཡོང་དུས་རྐྱང་འདོགས་བརྩེགས་གསུམ་ཅི་རིགས་ཀྱི་ཐོག་ནས་འཇུག་ཡོད་རེད། དེའི་ནང་ལོགས་ནས་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་པ་དེ་དཔེར་ན་ཆ་བཞག་གི་ཡིན་ན། སྔོན་འཇུག་ལྔ་ཡི་ནང་ནས་ཕོ་བ་ཡིག་དེ་ཀ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་རེད། ཨ་ནི་ག་ལ་འཇུག་པ་དེ་ཡི་ཚེ་ན་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་རེད། རེད་བ། དེ་རེད། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་ཨ་ནི་རྐྱང་པ་ཁོ་ན་གི་ཐོག་ནས་འཇུག་པ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། སྔོན་འཇུག་ལྔ་ནང་ནས་ཕོ་བ་ཡིག་དེ་ཅ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་ཁོ་ན་ལ་ཐོག་ནས་འཇུག་གི་འདུག་བ། ད་ག་ནང་བཞིན་གྱི་ཞ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་ཁོ་ན་གི་ཐོག་ནས་འཇུག་གི་འདུག་བ། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད། ཤ་ལ་འཇུག་པ་དེ་ཡི་ཚེ་ན་ཡང་རྐྱང་པ་ཁོ་ན་གི་ཐོག་ནས་འཇུག་གི་ཡོད་རེད། ད་ཡང་བརྩེགས་ཁོ་ན་གི་ཐོག་ནས་འཇུག་མཁན་དེ་འདྲ་ཡང་ཡོད་རེད། དཔེར་ན་ཆ་བཞག་ན་སྔོན་འཇུག་ལྔ་ལ་ནི་ཕོ་བ་ཡིག་དེ་ཨ་ནི་ང་ལ་འཇུག་པ་དེ་ཡི་ཚེ་ན་བརྩེགས་ཁོ་ན་རེད། ཇ་ལ་འཇུག་པ་དེ་ཡི་ཚེ་ན་བརྩེགས་ཁོ་ན་རེད། ཉ་ལ་འཇུག་པ་དེ་ཡི་ཚེ་ན་བརྩེགས་ཁོ་ན་རེད། རེད་བ། ན་ལ་འཇུག་པ་དེ་ཡི་ཚེ་ན་བརྩེགས་ཁོ་ན་རེད། ཨ་ནི་ཛ་ལ་འཇུག་པ་དེ་ཡི་ཚེ་ན་བརྩེགས་ཁོ་ན་གི་ཐོག་ནས་འཇུག་ཡོད་རེད། ཡང་སྔོན་འཇུག་ལྔ་ལ་ནི་ཕོ་བ་ཡིག་དེ་ཨ་ནི་ག་རེ་ཟེར་དགོས་རེད། འདོགས་རྐྱང་པ་གི་ཐོག་ནས་འཇུག་ས་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་གི་ན་སྔོན་འཇུག་ལྔ་ལ་ནི་ཕོ་བ་ཡིག་དེ་ར་ལ་འཇུག་པ་དེ་ཡི་ཚེ་ན་འདོགས་ཁོ་ན་གི་ཐོག་ནས་འཇུག་པ་མ་གཏོགས་རྐྱང་དང་བརྩེགས་གཉིས་ཀ་གི་ཐོག་ནས་འཇུག་ས་ཡོད་མ་རེད། འོ་དེ་འདྲས་ཀྱི་ཐོག་ནས་ད་ཅིག་གི་རྣམ་གཞག་འདྲ་མི་འདྲ་ཅིག་ཡོད་རེད། དེ་གས་དེ་ད་སྡོམ་འདྲ་བོ་ཅིག་ལ་ཕར་ངོ་སྤྲོད་བྱས་པ་ཡིན་ན། མངོན་བརྗོད་བ་ནི་ཀ་ཅ་བཏགས་ཙ་ག་ང་ཅ་ཉ་ད་ན་ཛ་ཤ་ཟ་ར་ཤ་ས་འཇུག་ཞེས་པ་དེ་དཀའ་གནད་གསལ་བའི་མེ་ལོང་གི་སྡོམ་བྱས། དེ་ངས་དཀའ་གནད་གསལ་བའི་མེ་ལོང་ནང་ལ་དེ་འདྲ་ཞིག་འཇུག་གི་རེད་མ་གཏོགས་ཅང་འདོགས་བཙས་གསུམ་ག་འདྲ་གི་ཐོག་ནས་འཇུག་གི་ཡོད་གསལ་ཡོད་མ་རེད། དེ་ངས་སྡོམ་ཅིག་ཡོད་ན་ཡག་པོ་འདུག་བསམ་ནས། ཀ་ཁ་གཉིས་ལ་གསུམ་ཀའི་འཇུག་ཅ་བཏགས་ཙ་ལ་ཅང་བཙས་དང་། ཟ་ས་གཉིས་ལ་ཅང་འདོགས་འཇུག་ཅ་ཤ་ཤ་ལ་ཅང་འཕུལ་དང་། ང་ཅ་ཉ་ཛར་བཙས་འཕུལ་ཏེ་ར་ལ་འདོགས་འཕུལ་ཁོ་ན་ཡིན་ཟེར་ནས་སྡོམ་དེ་བརྒྱབ་ཡིན། ད་དེའི་གཞུག་གུ་དེ་ལ་སྔོན་འཇུག་ལྔ་ཡི་ནང་ནས་ཕོ་བ་ཡིག་དེ་ཚར་ནས། ད་མ་ནིང་ག་ཡིག་དེ་འཇུག་སྟངས་དེ་བཤད་ཡོང་དུས། མ་ནིང་ག་ཡིག་དེ་འཇུག་ས་མི་འདྲ་བ་སྤྱིར་བཏང་11ཡོད་པ་བྱས། 11ལ་འཇུག་པ་དེ་ཡི་ཚེ་ན་ག་རེ་འཇུག་པ་ཡིན་ན་ཡང་རྐྱང་པ་ཁོ་ན་གི་མ་གཏོགས་བཙས་ཀྱི་ཐོག་ནས་རྩ་བ་ཉིད་ནས་མི་འཇུག་པ་རེད། བཙས་ཀྱི་ཐོག་ནས་འཇུག་ས་དེ་ལ་སྔོན་འཇུག་བ་མ་གཏོགས་ཡོད་མ་རེད། འདོགས་ཀྱི་ཐོག་ནས་འཇུག་གི་ཡོད་མ་རེད། འདོགས་ཀྱི་ཐོག་ནས་ག་དེ་མིང་གཞི་དེ་ལ་འཇུག་པ་དེ་ཡི་ཚེ་འདོགས་རྩ་བ་ཉིད་ནས་འཇུག་གི་མེད་པ་ཡིན་དུས་འཇུག་ས་མི་འདྲ་བ་11ཡོད་པ་རེད། 11དེ་གའི་དེ་ལ་རྐྱང་འཕུལ་ཁོ་ན་ཡིན་པ་ཡིན་ཙང་སྡོམ་གྱི་ནང་ལོགས་ལ་མ་ནིང་ག་ནི་ཅ་བཏགས་ཙ་ཉ་ད་ན་ཤ་ཟ་ཡ་ཤ་སར་འཇུག་ཞེས་པ་དེ་དཀའ་གནད་གསལ་བའི་མེ་ལོང་གི་སྡོམ་བྱས། ཀུན་ལ་རྐྱང་འཕུལ་ཡིན་ཟེར་དེ་ངའི་སྡོམ་ཡིན། དེ་ནས་དེའི་གཞུག་གུ་དེ་ལ་སྔོན་འཇུག་ལྔ་གི་ནང་ནས་མ་ནིང་ད་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་དྲུག་ལ་འཇུག་གི་ཡོད་རེད། དྲུག་ལ་འཇུག་པ་དེའི་ཚེ་ན་ཨ་ནི་ང་ལ་འཇུག་པ་དེའི་ཚེ་ང་ལ་རྐྱང་འཕུལ་ཁོ་ན་མ་གཏོགས་གཞན་ཐམས་ཅད་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་འཇུག་མ་ནིང་ད་ཡིག་ནི་ཀ་པ་ག་པ་ང་མ་འཇུག་ཟེར་དེ་དཀའ་གནད་གསལ་བའི་མེ་ལོང་གི་སྡོམ་བྱས། ང་ལ་རྐྱང་འཕུལ་ཁོ་ན་ལས་གཞན་ཀུན་རྐྱང་འདོགས་གཉིས་ཀས་འཇུག་ཟེར་དེ་ངའི་སྡོམ་ཡིན། དེ་ནས་དེའི་གཞུག་གུ་དེ་ལ། ཨ་ནི་སྔོན་འཇུག་ལྔ་གི་ནང་ལོགས་ནས་ག་རེ་ཞུ་དགོས་རེད། མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་གི་ཡོད་རེད་ཟེར་ན། 10ལ་འཇུག་གི་ཡོད་རེད། 10ལ་འཇུག་པ་དེའི་ཚེ་ན་ཨ་ནི་ག་རེ་ཞུ་དགོས་རེད། རྐྱང་པ་དང་འདོགས་ཅི་རིགས་ཀྱི་ཐོག་ནས་འཇུག་གི་ཡོད་རེད། དེའི་ནང་ལོགས་ནས་ག་ལ་དང་། ད་དང་། བ་དང་། ཕ། དེ་གའི་དེ་ལ་འཇུག་ཡོང་དུས་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་པ་རེད། གཞན་ཐམས་ཅད་ལོགས་ལ་ཡང་ཨ་ནི་ག་འདྲ་བྱས་ནས་འཇུག་པ་རེད་ཟེར་ན་རྐྱང་པའི་གི་ཐོག་ནས་འཇུག་གི་ཡོད་རེད། དེ་ཡིན་ཙང་སྡོམ་ནང་ལོགས་ལ། མོ་ཡིག་ད་ག་ནི་ག་ཅ་བཏགས་བ་ཚ་ཁ་ཆ་ཐ་བ་ཚ། དེ་དཀའ་གནད་གསལ་བའི་མེ་ལོང་གི་སྡོམ་བྱས། དེའི་ནང་ལོགས་ནས་ཇ་ཛ་ཐ་ཚར་རྐྱང་འཕུལ་དང་གཞན་ཀུན་རྐྱང་འདོགས་གཉིས་ཀས་འཇུག་ཟེར་ནས་དེ་ངའི་སྡོམ་བྱས། ད་དེའི་གཞུག་གུ་དེ་ལ་སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་དགོས་རེད་ཟེར་ན་11ལ་འཇུག་གི་ཡོད་རེད། 11ལ་འཇུག་པ་ནང་ལོགས་ནས་ཨ་ནི་ཁ་དང་གཅིག་ག་དང་གཉིས་པོ་དེ་ལ་ཡང་འདོགས་ཀྱི་ཐོག་ནས་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད་མ་གཏོགས་གཞན་ཐམས་ཅད་དེ་ལ་ཡང་རྐྱང་འཕུལ་ཁོ་ན་རེད། དེའི་སྟོན་པ་བྱེད་པ་ལ་རྩ་བའི་ནང་ལོགས་ལ་ཡིན་ན། ཤིན་ཏུ་མོ་ཡི་མ་ཡིག་ནི། ཁ་ཆ་བཏགས་ཚ་ག་ཅ་བཏགས། ཛ་ང་ཉ་ན་ན་ལ་འཇུག་ཅེས་པ་དེ་དཀའ་གནད་གསལ་བའི་མེ་ལོང་གི་སྡོམ་རེད། དེའི་འཇུག་ས་དེ་བསྟན་པ་རེད། ད་དེའི་ནང་ལོགས་ནས་ངས་སྣོན་པ་ག་རེ་བརྒྱབ་ཡིན་ཟེར་ན། ཁ་ག་གཉིས་ལ་རྐྱང་འདོགས་དང་གཞན་ཀུན་རྐྱང་འཕུལ་ཁོ་ན་ཡིན་ཟེར་ནས། ཁ་དང་ག་གཉིས་པོ་དེ་ལ་རྐྱང་འཕུལ་རྐྱང་འདོགས་ཁོ་ན་བྱས། རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་པ་བྱས། གཞན་ཐམས་ཅད་ལ་ཡང་རྐྱང་འཕུལ་ཁོ་ན་གི་ཐོག་ནས་འཇུག་པ་རེད། དེ་ངའི་སྡོམ་ཡིན་པའི་ཁུལ་བྱས། ད་དེ་སྟོན་པ་བྱས་པ་དེ་ལ་ཡིན་ན་ཨ་ནི། བྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་ད་ཤན་སྦྱར་གྱི་ནང་ལོགས་ལ་ད་ཚིག་དེ་སྐད་དེ་གསུངས་པ་རེད། ད་དེ་ཡང་བྲ་ཏི་གི་སྡོམ་ཡག་ཤོས་ཅིག་འདི་རེད། དེ་དག་རྐྱང་འཕུལ་དབང་དུ་བྱས། བཙས་འཕུལ་བ་ཡིག་ཁོ་ན་ངེས་ཟེར་ནས། བཙས་འཕུལ་ལ་འཇུག་པའི་ཡི་གེ་ཡིན་ན་བ་ཡིག་ཡིན་པས་ཁྱབ་ཀྱི་རེད་གསུངས་པ་རེད། ད་དེ་བཙས་འཕུལ་ལ་འཇུག་སྟངས་དེ་བཤད་འོང་དུས་དེ་ཡང་མིང་གཞི་ང་ཉ་ན་ཇ་ཛ་བཅས་ལྔ་པོ་ལ་གཞི་བཞག་བྱས་པ་ཡིན་ན་ར་མགོ་བྱུང་ཚེ་ལྔ་ཀ་ལ་ཡང་བ་སྔོན་འཇུག་ཐོབ་ཀྱི་རེད། ས་མགོ་ཡི་དབང་དུ་བྱས་པ་ཡིན་ན་ང་དང་ཉ་ན་བཅས་གསུམ་པོ་ཁོ་ན་གི་མ་གཏོགས་གཞན་གཉིས་ལ་འཇུག་གི་མ་རེད། ལ་མགོ་ཟེར་བ་དེ་འཇུག་གི་མ་རེད་པས་ཟེར་ན། འདི་གས་དེ་ལ་སྔོན་འཇུག་བ་ཡོད་པའི་ཐོག་ནས་ལ་མགོ་འཇུག་གི་མ་རེད་ཟེར་བ་རེད། དེ་ཡང་གནད་འགག་ཆེན་པོ་གཅིག་ཆགས་ཡོད་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་ཞོར་ལ་ཡང་མི་འཇུག་པ་བཤད་པ་ཟེར་མཁན་དེ་སླེབས་འོང་དུས། མི་འཇུག་པ་ནི་འདི་ལྟ་སྟེ། ཕོ་ནི་མ་ནིང་ལ་མི་འཇུག་མོ་ཡང་ཕོ་ལ་འཇུག་མི་འགྱུར། མ་ནིང་རང་ལ་རང་མི་འཇུག་རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར། མ་ནིང་མོ་ཡང་དེ་བཞིན་ནོ་ཟེར་ནས་མི་འཇུག་པའི་རྣམ་གཞག་དེ་དེའི་ཐོག་ནས་གསུངས་པ་རེད། ད་དེ་ས་བཅད་གསུམ་པ་དེ་ལ་ཇི་ལྟར་འཇུག་པ་བཤད་པ་དེ་སླེབས་འོང་དུས། ཕོ་ནི་དྲག་པོའི་ཚུལ་གྱིས་ཏེ། མ་ནིང་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་མཉམ་པས་སོ། དེ་གི་ཐོག་ནས་ཇི་ལྟར་འཇུག་པའི་རྣམ་གཞག་སྟོན་པ་རེད། དེ་ཡང་སྔོན་འཇུག་ལྔ་ཡི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེའི་ཚེ་ན་སྒྲ་དྲག་པའི་ཚུལ་གྱིས་འཇུག་པ་རེད། མ་ནིང་ག་ད་གཉིས་པོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་དེའི་ཚེ་སྒྲ་རྩོལ་རན་པའི་ཐོག་ནས་འཇུག་གི་ཡོད་རེད། ཨ་ནི་མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་དེའི་ཚེ། སྒྲ་ཞན་པའི་ཚུལ་གྱིས་འཇུག་གི་ཡོད་རེད། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པའི་དེའི་ཚེ་ཤིན་ཏུ་ཞན་པའི་ཚུལ་གྱིས་འཇུག་གི་ཡོད་རེད་ཟེར་བྱས་ནས་འཇུག་སྟངས་མི་འདྲ་བ་དེ་གས་དེ་ངོ་སྤྲོད་བྱས་པ་རེད། ད་དེའི་གཞུག་གུ་དེ་ལ་ད་གལ་ཆེ་ཤོས་དེ་གསུངས་ཡོང་གི་ཡོད་རེད་པ། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཕོ་ནི་འདས་དང་ཞིང་འཁྲུགས་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་ད་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་དེ་གི་ད་རྟགས་འཇུག་གི་ད་ཅི་ཕྱིར་འཇུག་པའི་རྣམ་གཞག་དེ་སྟོན་གྱི་ཡོད་རེད། ད་འདི་རྟགས་འཇུག་གི་ནང་ལོགས་ནས་ད་ཡོད་ན་མེད་ན་དེ་ཆགས་ཀྱི་ཡོད་རེད་ད། ང་ཚོ་དཀའ་གནད་གསལ་མ་རེད། ཨ་ནི་དབུ་མ་རྩ་བ་ཤེས་རབ་ལ་ཡིན་ན། ལ་ལས་མ་ཡིན། གཞན་ལས་མིན། གཉིས་ལས་མ་ཡིན། བརྗོད་མེད་མིན། དངོས་པོ་གང་དང་གང་ཡིན་ཡང་། སྐྱེ་བ་ན་ཡང་ཡོད་མ་ཡིན་གསུང་ཡ་ཅིག་ཡོད་རེད་པ། འོ་དེ་གི་བཟོ་འདྲ་པོ་ཅིག་ལ་ཡ་ཕོ་ནི་འདས་དང་ཞིང་འཁྲུགས་ཕྱིར་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་པོ་འདི་ཆགས་ཀྱི་ཡོད་རེད། ད་འདི་གིས་ག་འདྲས་སྟོན་གྱི་ཡོད་རེད་ལབ་པ་ཡིན་ན། དང་པོ་དང་པོ་དེ་ལ་གལ་ཆེ་ཤོས་ཅིག་ཤེས་དགོས་ཡ་ཅིག་ལ་འདི་ཡོད་རེད། དེ་ཡང་དངོས་པོ་ལས་དང་ནི། དུས་དང་རྣམ་པ་གསུམ་དུ་འདོད། སྒྲ་དེ་གི་ཚིག་རེད། དངོས་པོ་བདག་གཞན་གཉིས་ཀ་དང་། བྱ་བའི་ཡུལ་དང་རྣམ་པ་བཞི། ལས་ནི་བྱ་བ་བྱེད་པ་གཉིས། དུས་ནི་འདས་དང་མ་འོངས་དང་། ད་ལྟ་བཅས་དང་གསུམ་དུ་འགྱུར་བྱས་ནས། ད་འདིའི་སྐབས་ལ་ཤེས་དགོས་ཡ་ཅིག་ལ་ཡ་དུས་གསུམ་གྱི་རྣམ་གཞག་དངོས་པོ་བདག་གཞན་གཉིས་ཀྱི་རྣམ་གཞག་བྱ་བྱེད་ལས་གསུམ་གྱི་རྣམ་གཞག་འོ་དེ་གས་དེ་ཤེས་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དང་པོ་དེ་ལ་དངོས་པོ་བདག་དང་དངོས་པོ་གཞན་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སྒྲ་དེ་གི་ཚིག་འདི་ཞེ་པོ་གལ་ཆེན་པོ་རེད་ད། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་ཡ་དེ་དངོས་པོ་བདག་གཞན་གཉིས་ཀྱི་ངོས་འཛིན་རེད། སི་ཏུ་པཎ་ཆེན་གྱི་དངོས་པོ་བདག་གཞན་གཉིས་དེ་གི་རྣམ་གཞག་དེ་ཞེ་པོ་ཅིག་གསལ་པོ་བཟོ་མཁན་ཁོ་ཡིན་མདོག་མདོག་གི་འོར་ཤོག་ལུང་པ་གང་བཤད་ཡོད་རེད་དེ། དོན་ངོ་མའི་ཐོག་ལ་སྒྲ་དེ་གི་གསལ་པོ་བཟོ་བཞག་པ་གཅིག་དེ་ཕར་ཡང་བསྐྱར་ཕར་གྲ་རྒྱས་རུ་བཏང་བཞག་པ་ཅིག་རེད་མ་གཏོགས་སྒྲ་དེ་གི་གསལ་པོ་བཟོ་བཞག་ཡོད་རེད། དེའི་གཞུག་གུ་དེ་ལ་བྱ་བ་སྒྲུབ་པའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་བརྗོད་དོ་ཞེས་ནས་ཞེས་པ་བརྗོད་ཟེར་ན། ནི་བྱ་བའི་ཡུལ་ཟེར་ཡ་དེ་བྱ་བྱེད་ལས་གསུམ་གྱི་ནང་ནས་ལས་ཟེར་ཡ་དེ་བྱ་བ་སྒྲུབ་པའི་ཡུལ་དེ་ལ་ཟེར་གྱི་རེད། དེ་རེད། བྱེད་པ་པོ་དང་འབྲེལ་བའི་ལས་བྱེད་པའི་ལས་ཞེས་བྱ་བ་སྟེ། བྱ་བའི་ཡུལ་དང་འབྲེལ་བའི་ལས་བྱ་བའི་ལས་ཞེས་འདོགས་པ་ཡིན། ད་བྱེད་པ་པོ་ལ་ཡོད་པའི་ལས་དང་བྱ་བའི་ཡུལ་ལ་ཡོད་པའི་ལས་ཟེར་དེ་ཡ་དེ་བྱེད་པ་པོ་དང་འབྲེལ་བའི་ལས་དེ་ལ་བྱེད་པའི་ལས། བྱ་བའི་ཡུལ་དང་འབྲེལ་བའི་ལས་དེ་ལ་བྱ་བའི་ལས་ཞེས་ནས་དབྱེ་བ་འདུག་སེ་ཕྱེ་གི་རེད། དེ་གསུངས་པ་རེད། ད་དུས་གསུམ་གྱི་རྣམ་གཞག་དེ་ག་འདྲས་ཅིག་རེད་ཟེར་ན། བྱ་བ་བྱས་ཟིན་བྱེད་འགྱུར་བྱེད་བཞིན་པ་དེ་གས་དེ་ལ་རིམ་པ་བཞིན་དུ་འདས་དང་མ་འོངས་ད་ལྟ་ཟེར་ནས་དབྱེ་བ་ཕྱེ་གི་རེད། དེ་རེད། ཨ་ནི་དུས་གསུམ་བདག་གཞན་ནི་བྱ་བྱེད་བདག་གཞན་ཏེ། ཀུན་ལ་འཇུག་པ་འཇུག་པ་ནི། མཉམ་པ་འཇུག་པའི་དོན་ཅན་ནོ་ཟེར་ནས། ད་གོང་དུ་བཤད་བཞག་པའི་ཤིན་ཏུ་མོ་ནི་མཉམ་པའི་སོ་མཉམ་ཕྱིར་རོ་ཟེར་ཡ་གི་འཇུག་སྟངས་དེ་དེ་རེད་ཟེར་ནས་དེ་ངོ་སྤྲོད་བྱས་རེད། ད་དེ་ངོ་སྤྲོད་བྱེད་པ་ལ་ཐོག་མར་ཨ་ནི་གལ་ཆེན་པོ་གཅིག་ག་རེ་ཤེས་དགོས་རེད་ཟེར་ན། བྱེད་འབྲེལ་ལས་ཚིག་ཟེར་ཡ་གཅིག་དང་བྱེད་མེད་ལས་ཚིག་ཟེར་ཡ་གཅིག་གི་གཉིས་རྣམ་གཞག་དེ་ཤེས་དགོས་རེད། དེ་ཤེས་པ་བྱེད་པ་དེ་ལ་བྱེད་འབྲེལ་ལས་ཚིག་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ན། བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་ཡོད་པའི་ལས་ཚིག་ཅིག་ལ་བྱེད་འབྲེལ་ལས་ཚིག་ཟེར་དགོས་རེད། ཨིན་ཇི་ནང་ལོགས་ལ་ཡ་transitive verb ཟེར་བ་དེ་རེད། དཔེར་ན། ཟ་བ། ལྟ་བ། ཉོས་པ། བསླབ་པ། སྤར་བ། བསད་པ། བཀྲུ་བ། བཤད་པ། ཉན་པ། བཏང་བ། དྲན་པ། ད་དྲན་པ་དེ་ཚོ་དོགས་གཅོད་ཡོད་རེད་ད། ཨ་ནི་བསྐོར་བ། བསྐོལ་བ་དང་བཅག་པ་དེ་གས་དེ་བྱེད་འབྲེལ་ལས་ཚིག་རེད། ད་བྱེད་མེད་ལས་ཚིག་གི་དབང་དུ་བྱས་ཡོང་དུས་ཙམ་པ་ལ། དཔེར་ན་དངོས་པོ་གཞན་དང་བྱེད་པ་པོ་གཞན་ཞིག་དང་མ་འབྲེལ་བའི་གི་ལས་ཚིག་ལ་ཟེར་གྱི་ཡོད་རེད། དཔེར་ན་ཆར་པ་ཕབ། འགྲོ་བ། འབར་བ། ཤི་བ། ཆག་པ། དེ་གས་དེ་ཆགས་ཀྱི་ཡོད་རེད། ད་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་མཁན་དེ་ག་འདྲས་བྱས་ནས་དབྱེ་བ་ཕྱེ་དགོས་རེད་ཟེར་ན། ཨ་ནི། བྱེད་པ་པོ་དང་བྱ་བའི་ཡུལ་གཉིས་ལོགས་ཀ་ཡོད་པ་ཡིན་ན་བྱེད་འབྲེལ་ལས་ཚིག་རེད། བྱེད་པ་པོ་དང་བྱ་བའི་ཡུལ་ཟེར་དུས་ཙམ་པ་ལ་འདི་ཟེར་དགོས་རེད། དཔེར་ན་ཟ་བ་ཟེར་དུས་ཟ་བ་པོ་སུ་རེད། ཟ་བྱ་ག་རེ་རེད། ལོགས་ཀ་ཡོད་པ་ཡིན་ཙང་བྱེད་འབྲེལ་ལས་ཚིག་རེད། དཔེར་ན་ཆ་བཞག་གི་ན་འགྲོ་ཟེར་ལབ་འོང་དུས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ག་རེ་རེད་ཟེར་ན། ཨ་ནི་འགྲོ་ཟེར་དུས་འགྲོ་བ་པོ་སུ་རེད་ཟེར་ན་བློ་བཟང་རེད། འགྲོ་བྱ་སུ་རེད་ཟེར་ན་བློ་བཟང་རེད། ལོགས་ཀ་མེད་པ་ཡིན་ཙང་བྱེད་མེད་ལས་ཚིག་རེད། རེད་པ། ཤི་ཟེར་དུས་ཙམ་པ་ལ་ཤི་མཁན་སུ་རེད། ཤི་ཡ་སུ་རེད་ཟེར་ན་གཅིག་པ་ཡིན་པ་ཡིན་ཙང་ཨ་ནི་བྱེད་མེད་ལས་ཚིག་རེད། ད་ག་ནང་བཞིན་གྱི་སྤར་ཟེར་དུས་སྤར་མཁན་སུ་རེད། ཨ་ནི་ཁོ་རེད། ག་རེ་སྤར་སོང་། མེ་སྤར་སོང་ཟེར་ནས་ལོགས་ཀ་ཡོད་པ་ཡིན་ཙང་བྱེད་འབྲེལ་ལས་ཚིག་རེད། དེ་འདྲའི་གི་དྲི་བ་གཉིས་བཏང་ནས་ལོགས་ཀ་མེད་སོང་ན་བྱེད་མེད་ལས་ཚིག་རེད། ལོགས་ཀ་ཡོད་ན་བྱེད་འབྲེལ་ལས་ཚིག་ཆགས་ཀྱི་ཡོད་རེད། དེ་རེད། དཔེར་ན་བསྐོར། འཁོར། བསྡུས། འདུས། དཀྲུག། འཁྲུག། སྤར། འཕར། བསུབ། ཟུབ། སྦང་། བང་། བརྒྱང་། འགྱང་། སྦྱང་། བྱང་། གཏོར། འཐོར། བཙུད། ཚུད། བསྲེ། འདྲེ། དེ་གས་དེ་བྱེད་འབྲེལ་དང་བྱེད་མེད་ཀྱི་ཁྱད་པར་དེ་ཏོག་ཙམ་ཆགས་ཀྱི་ཡོད་རེད། ད་གོང་དུ་ཞུས་པ་ནང་བཞིན་བྱེད་འབྲེལ་ལས་ཚིག་དེ་ལ་དབྱེ་བ་ཕྱེ་ཡོང་དུས་ད་དབྱེ་བ་ཕྱེ་ན་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཡ་ཡོད་རེད་ལ། བྱ་བྱེད་ལས་གསུམ་གྱི་རྣམ་གཞག་དབྱེ་བ་ཕྱེ་ཡ་ཡོད་རེད། དེ་ཡང་ད་དངོས་པོ་བདག་གཞན་གྱི་རྣམ་གཞག་དེ་བྱེད་འབྲེལ་ལས་ཚིག་ལ་མ་གཏོགས་ཡོད་མ་རེད་པ། དེ་ཡང་དེ་ཡི་ནང་ལོགས་ད་དངོས་པོ་བདག་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བྱེད་པ་པོ་ནི་བདག་ཡིན་ཏེ་གསུངས་པ་ནང་བཞིན་བྱས་ནས་བྱེད་པ་པོ་དེ་དངོས་པོ་བདག་རེད། དཔེར་ན་ཡི་གེ་འབྲི་བ་པོ། རྩོམ་པ་པོ། གསོད་པ་པོ་ལྟ་བུ། དངོས་པོ་གཞན་དེ་བྱ་བའི་ཡུལ་དེ་ལ་ཟེར་གྱི་ཡོད་རེད། དེ་ན་བྲི་བྱ། བཟས་བྱ། བརྩམ་བྱ་ལྟ་བུ། འོ་དཔེ་འདྲ་པོ་ཆ་བཞག་ན་རྒན་ལགས་ཀྱིས་སྦྱར་པང་ཐོག་ཏུ་རྩོམ་ཡིག་བྲིས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། གང་བྱ་བའི་བྱ་བའི་ཡུལ་དེ་རྩོམ་ཡིག་རེད། དེ་རྟགས་འཇུག་ཀ་ནས་བཤད་པའི་བྱ་བའི་ཡུལ་དེ་རེད། གང་ལ་བྱ་བའི་བྱ་བའི་ཡུལ་དེ་སྦྱར་པང་རེད། སྦྱར་པང་དེ་རྟགས་འཇུག་ཀ་ནས་བཤད་པའི་བྱ་བའི་ཡུལ་དེ་ཆགས་ཀྱི་ཡོད་མ་རེད། སུམ་ཅུ་པའི་སྐབས་ནས་བཤད་པའི་བྱ་བའི་ཡུལ་དེ་ཆགས་ཀྱི་ཡོད་རེད། ད་དེ་ཡང་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཡང་བྱེད་འབྲེལ་ལས་ཚིག་ལ་མ་གཏོགས་དབྱེ་བ་ཕྱེ་རྒྱུ་མེད་པ་རེད་པ། བྱ་བྱེད་ལས་གསུམ་ཞེས་པ་དེ་ག་འདྲས་ཅིག་རེད་ཟེར་ན། བྱ་ཞེས་པ་དེ་བྱ་བ་ལ་གོ། དེ་འདྲ་བའི་བྱ་བ་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག། བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཅིག་གཉིས། བྱེད་པ་པོ་ལ་ཡོད་པའི་བྱ་བ་དཔེར་ན་འབྲི་བར་བྱེད་ལྟ་བུ། བྱ་བའི་ཡུལ་ལ་ཡོད་པའི་བྱ་བ་བྲི་བར་བྱ་ལྟ་བུ་བྱེད། ད་བྱེད་ཞེས་པ་དེ་བྱེད་པ་པོ་དེ་དང་བྱེད་པ་གཉིས་ལ་གོ། བྱེད་པ་པོ་ལ་གོ་བ་དཔེར་ན་འབྲི་བ་པོ་དང་རྩོམ་པ་པོ་ལྟ་བུ། བྱེད་པ་ལ་གོ་བ་འབྲི་བྱེད་དང་རྩོམ་བྱེད་ལྟ་བུ། ལས་ཞེས་པ་དེ་བྱ་བའི་ཡུལ་དངོས་པོ་གཞན་དེ་ལ་གོ་གི་ཡོད་རེད། དཔེར་ན་བྲི་བྱ་དང་བརྩམ་བྱ་དེ་འདྲ་ཅིག་ལ་གོ་གི་ཡོད་རེད་བ། དེ་བྱ་བྱེད་ལས་གསུམ་དེ་བྱེད། ད་དེ་འདྲའི་གི་རྣམ་གཞག་དེ་བཤད་ཚར་དུས་ད་དུས་གསུམ་གྱི་བྱ་ཚིག་དེ་གའི་དེ་རྣམ་གཞག་ཅིག་བཤད་པར་བྱེད་པ་ལ། ཨ་ནི་གོང་ལ་ཡང་ཕོ་ནི་འདས་དང་གཞན་འཕྲུལ་བྱེད། མ་ནིང་གཉིས་ཀ་ད་ལྟ་བྱེད། མོ་ནི་བདག་དང་མ་འོངས་བྱེད། ཤིན་ཏུ་མོ་ནི་མཉམ་ཕྱིར་རོ། རྩ་བའི་ནང་ལ་དེ་མ་གཏོགས་ཡོད་མ་རེད་དེ། མར་ཕྱིས་ཀྱི་མཁས་པ་དེ་ཚོ་གིས་མར་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན་དུས་གསུམ་བྱེ་བྲག་པ་དང་ཨ་ནི་སྤྱིར་བཏང་བ་དང་ཐོར་བུ་བ་ཟེར་ནས་གསུམ་དབྱེ་བ་ཕྱེ་གི་རེད་པ། དེའི་ནང་ལོགས་ནས་དང་པོ་ལས་སླ་བ་དེ་དུས་གསུམ་བྱེ་བྲག་པ་ཡིན་ཙང་དུས་གསུམ་བྱེ་བྲག་པ་གི་གནས་ཚུལ་དེ་སྟོན་པ་བྱས་པ་ལ་དཀའ་གནད་གསལ་བའི་མེ་ལོང་ནང་ལོགས་ལ་ཡ། ཨ་ནི་འདས་ལ་བེམ་པོ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡོད་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད་ཅེས་པ་དེ་རེད་པ། དེ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ད་བསྒྲུབ་བྱ་སྒྲུབ་བྱེད་བསྒྲུབས་ཟིན་སྒྲུབས་ཤིག་དང་། བསྐུར་བྱ་སྐུར་བྱེད་བསྐུར་ཟིན་སྐུར་ཞིག་ལྟ་བུ་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད། ཨ་ནི་ ག་ཟེར་དགོས་རེད། དུས་གསུམ་བྱེ་བྲག་པའི་འགྲོ་སྟངས་སྤྱི་ཡོངས་དེ་རེད། དེ་ལས་སླ་ཤོས་དེ་རེད། ད་དེའི་གཞུག་གུ་དེ་ལ་དུས་གསུམ་བྱེ་བྲག་པ་དེའི་ནང་ལོགས་ལ་ཡང་ད་ལྟ་བ་དེ་ལ་ཡང་ན་རོ་སླེབས་བསྡད་མཁན་གྱི་རིགས་ཅིག་ཡོད་རེད། དཔེར་ན་བཀླག་བྱ་ཀློག་བྱེད་བཀླགས་ཟིན་ཀློགས་ཤིག། བསྐྱང་བྱ་སྐྱོང་བྱེད་བསྐྱངས་ཟིན་སྐྱོངས་ཤིག། བསྐྱབ་བྱ་སྐྱོབ་བྱེད་བསྐྱབས་ཟིན་སྐྱོབས་ཤིག་ལྟ་བུ་དེ་འདྲས་ཀྱི་ད་ལྟ་བ་ལ་དམིགས་བསལ་གྱི་ན་རོ་སླེབས་པའི་སྡེ་ཚན་གཅིག་ཡང་ཡོད་རེད། ད་ག་ནང་བཞིན་གྱི་དུས་གསུམ་བྱེ་བྲག་པ་དེ་ལ་ཡང་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། ཨ་ནི་ཡང་ཅིག་ཀ་མགོ་འདས་དང་སྐུལ་ཚིག་ལ་ས་རྐྱང་སྦྱར་བས་འཐུས་པ་ཡོད་ཟེར་ཡག་གི། དཔེར་ན། བསྐུ་བྱ་སྐུ་བྱེད་བསྐུས་ཟིན་སྐུས་ཤིག། བསྐོ་བྱ་སྐོ་བྱེད་བསྐོས་ཟིན་སྐོས་ཤིག་ལྟ་བུ། དེ་གས་དེ་ཡང་དུས་གསུམ་བྱེ་བྲག་པའི་འགྲོ་སྟངས་ཏོག་ཙམ་མི་འདྲ་བ་ཅིག་ཆགས་ཀྱི་ཡོད་རེད། དེ་གས་དེ་ལ་ཐུགས་སྣང་གནང་ཡ་གལ་ཆེན་པོ་རེད། ད་དེའི་གཞུག་གུ་དེ་ལ་དུས་གསུམ་སྤྱི་བཏང་པ་ཟེར་མཁན་དེ། ཨ་ནི་ཉེ་ཞུས་ཀྱི་སྡོམ་ཚིག་གི་ནང་ལོགས་ལ། བྱ་ཚིག་མ་ནིང་བྱེད་ཚིག་མོ་ཡི་བུ། པ་ལྡན་ལས་གཞན་འདས་ལ་ཕོ་ཡི་བུ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད། དེ་གསུངས་ཡོད་རེད། དེ་གི་སྡོམ་དེ་ངས་ལས་སླ་རུ་བཏང་པ་ཡིན་ན། མ་འོངས་ག་ད་ད་ལྟ་འ་སྔོན་འཇུག། པ་ལྡན་ལས་གཞན་འདས་ལ་བ་སྔོན་འཇུག། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་ད་ལྟར་ག་ད་འགྱུར་ཡང་སྲིད་ཟེར་བྱས་ནས། འོ་དེ་སྡོམ་དེ་རེད། ད་དེ་འདྲ་བ་དེ་ལ་ཡིན་ན། མིང་གཞི་འདས་པ་གཅིག་འདྲེས་དང་གཉིས་འདྲེས་དང་གསུམ་འདྲེས་ཟེར་བྱས་ནས་དབྱེ་བ་ཕྱེ་ཡ་ཡོད་རེད་དེ། ད་ང་ཚོ་དུས་གསུམ་ག་རེ་ཟེར་དགོས་རེད། ཨ་ནི་འདས་པ་གཅིག་འདྲེས་ཀྱི་དབང་དུ་བྱས་པ་ཡིན་ན། དགག་བྱ་འགོག་བྱེད་བཀག་ཟིན་ཁོག་ཅིག། དགག་བྱ་འགེབས་བྱེད་བཀབ་ཟིན་ཁོབ་ཅིག། དགུག་བྱ་འགུག་བྱེད་བཀུག་བཀུག་ཁུག་ཅིག། འདོན་འདོན་བཏོན་ཐོན། འདིང་འདིང་བཏིང་ཐིང་ལྟ་བུ་དེ་གས་དེ་མིང་གཞི་འདས་པ་གཅིག་འདྲེས་རེད། ག་ག་ག་ཁ་བྱེད་དུས་མིང་གཞི་འདས་པ་གཅིག་འདྲེས་ཀྱི་དུས་གསུམ་སྤྱི་བཏང་པ་གཅིག་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་མིང་གཞི་འདས་པ་གཉིས་འདྲེས་ཀྱི་དུས་གསུམ་སྤྱི་བཏང་བ་ཟེར་ན། དཔེར་ན། ཉོན་མོངས་སོགས་གཞོམ་བྱ་འཇོམས་བྱེད་བཅོམ་ཟིན་ཆོམས་ཤིག། ནང་དུ་གཞུག་བྱ་འཇུག་བྱེད་བཅུག་ཟིན་ཆུགས་ཤིག་ལྟ་བུ་དེ་གས་དེ་མིང་གཞི་འདས་པ་གཉིས་འདྲེས་རེད། དེ་ཞ་སྡེ་རེད། འདི་གས་གསུམ་དེ་ཅ་སྡེ་ཆགས་བསྡད་ཡོད་རེད། མིང་གཞི་འདས་པ་གཉིས་འདྲེས་ཀྱི་དུས་གསུམ་སྤྱི་བཏང་པ་བྱས་ནས་འོ་དེར་ཆགས་ཡོད་རེད། བྱས་ན་དུས་གསུམ་ཐུ་བོ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། རིགས་གསུམ་ཡོད་རེད། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་། མ་མཐུན་པས་ནི་ཐུ་བོ་བ་ཞེས་བརྗོད་ཟེར་བྱས་ནས་དུས་གསུམ་ཐུ་བོ་བ་དེ་ལ་རིགས་དང་པོ་དུས་གསུམ་ཀ་དེ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་བསྡད་མཁན་གྱི་རིགས་གཅིག། གཉིས་པ་དེ་ལ་སྔོན་འཇུག་ཡོད་པ་ཅིག་ལ་སྔོན་འཇུག་རྩ་བ་ཉིད་ནས་འགྱུར་བ་མ་འགྲོ་མཁན་གྱི་རིགས་གཅིག། གསུམ་པ་དེ་ལ་འགྱུར་བ་འགྲོ་ན་ཡང་སྤྱི་བཏང་པ་དང་བྱེ་བྲག་པའི་གི་འགྱུར་བ་འགྲོ་སྟངས་དང་མི་འདྲ་མཁན་གྱི་འགྱུར་བ་འགྲོ་སྟངས་བྱས་ནས་རིགས་མི་འདྲ་བ་གསུམ་ཡོད་རེད། དེའི་ནང་ལོགས་ནས་དང་པོ་དེ་སྔོན་འཇུག་རྩ་བ་ཉིད་ནས་མེད་བསྡད་པ། ཆད་ཆུག་ཆུབ་ཆུབ་ཉར་ལྟ་བུ། ད་འདི་གས་ཡོངས་སུ་རྫོགས་པ་དེ་དུས་སྔོན་འཇུག་རྩ་བ་ཉིད་ནས་མེད་བསྡད་མཁན་འགྱུར་བ་མ་འགྲོ་མཁན་དེ་བྱས། ཡང་སྔོན་འཇུག་ཡོད་པ་ཡིན་ན་ཡང་སྔོན་འཇུག་ཁོ་རང་འགྱུར་བ་མ་འགྲོ་མཁན་གྱི་དུས་གསུམ་སུ་མི་འགྱུར་བའི་དུས་གསུམ་ཐུ་བོ་བ་ཅིག་ཡོད་རེད། དཔེར་ན་འཁྱོལ་འཁྲབ་འཁྲུག་འཁྲུངས་ལྟ་བུ་དེ་གས་དེ་ཨ་ནི་སྔོན་འཇུག་རྩ་བ་ཉིད་ནས་འགྱུར་བ་མ་འགྲོ་མཁན་གྱི་རིགས་ཅིག་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་དུས་གསུམ་ཐུ་བོ་བ་དེ་ལ་འགྱུར་བ་འགྲོ་ན་ཡང་རིགས་འགྱུར་བ་འགྲོ་སྟངས་མི་འདྲ་བ་འགྲོ་གི་རེད་ཟེར་བསྡད་ཡ་དེ། དཔེར་ན་མ་འོངས་པ་དང་ད་ལྟ་བ་གཉིས་གཅིག་པ་ཡིན་མཁན། འདས་པ་དང་སྐུལ་ཚིག་གཉིས་གཅིག་པ་ཡིན་བསྡད་མཁན་གྱི་འགྲོ་སྟངས་གཅིག་ཡོད་རེད། དཔེར་ན་སློབ་ཚན་ཁྲིད་བྱ་ཁྲིད་བྱེད་ཁྲིད་ཟིན་ཁྲིད་ཤིག། དེབ་ཁྱེར་བྱ་ཁྱེར་བྱེད་ཁྱེར་ཟིན་ཁྱེར་ཤིག་ལྟ་བུ་དེ་གས་དེ་ཨ་ནི་མ་འོངས་པ་དང་ད་ལྟ་བ་གཉིས་གཅིག་པ་ཡིན་མཁན། འདས་པ་དང་སྐུལ་ཚིག་གཉིས་གཅིག་པ་ཡིན་མཁན་གྱི་རིགས་དེ་རེད། ད་ག་ནང་བཞིན་གྱི་མ་འོངས་པ་དང་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་བ་གཉིས་མ་འོངས་པ་དང་ནི་འདས་པ་གཉིས་པོ་དེ་ལ་བ་སྔོན་འཇུག་ཡོད་པ་ཅིག་ལ་ད་ལྟ་བ་ལ་འ་སྔོན་འཇུག་ཡོད་བསྡད་མཁན་ཅིག་ཡོད་རེད། དཔེར་ན་ལག་པ་བཀྲུ། བཀྲུ་བྱ་འཁྲུ་བྱེད་བཀྲུས་ཟིན་ཁྲུས་ཤིག། ཡར་བཀྱག་བྱ་འགྱོག་བྱེད་བཀྱགས་ཟིན་ཁྱོགས་ཤིག། བཙེམ་བྱ་འཚེམ་བྱེད་བཙེམས་ཟིན་ཚེམས་ཤིག། དེ་གས་དེ་ཡང་དུས་གསུམ་ཐུ་བོ་བ་འགྲོ་སྟངས་གཅིག་རེད། དེ་ནས་ཡང་དེ་གཞུག་གུ་དེ་ལ་མི་འདྲ་བ་ཅིག་ག་རེ་ཡོད་ཟེར་ན། མ་འོངས་པ་དེ་ལ་སྔོན་འཇུག་མེད་བསྡད་མཁན། ད་ལྟ་བ་མ་འོངས་པ་དང་འདས་པ་གཉིས་ལ་སྔོན་འཇུག་མེད་བསྡད་མཁན། ད་ལྟ་བ་ལ་སྔོན་འཇུག་འ་ཐོབ་མཁན་ཅིག་ཡོད་རེད། དཔེར་ན་སྐད་ཆ་དྲི་བྱ་འདྲི་བྱེད་དྲིས་ཟིན་དྲིས་ཤིག། ཡི་གེ་བྲི་བྱ་འབྲི་བྱེད་བྲིས་ཟིན་བྲིས་ཤིག། དེ་གས་དེ་ཡང་འགྲོ་སྟངས་འདྲ་པོ་གཅིག་ཆགས་ཀྱི་ཡོད་རེད། དེའི་གི་སྟེང་ནས་ད་ང་ཚོ་དུས་གསུམ་གྱི་རྣམ་གཞག་འགྲོ་སྟངས་དེ་ཚོ་ཆ་ཚང་ཅིག་མཁྱེན་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་ཟེར་ཞུ་ཡ་དང་། ད་དེའི་གཞུག་གུ་དེ་ལ་ཡིན་ན། རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་དེ་རེད་པ། རྗེས་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་དེ་ལ་ཡང་ས་བཅད་མི་འདྲ་བ་བཞི། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅི་ཞིག་འཇུག་པར་བྱེད་པ་ཟེར་ནས་བཞི་ཡོད་རེད་པ། དེའི་རང་འཇགས་རེད། ད་གང་གིས་འཇུག་པ་ཟེར་བ་དེ་ལ་ཡང་རྟགས་འཇུག་རྩ་བའི་ནང་ལོགས་ལ་ཡང་རྗེས་འཇུག་ཡི་གེ་10་པོ་ལ་ཕོ་མོ་མ་ནིང་གསུམ་དུ་དབྱེ། ཕོ་ལ་སྐྱེས་བུ་རབ་འབྲིང་གསུམ། མོ་ལ་མོ་དང་ཤིན་ཏུ་མོ། མ་ནིང་རྒྱུ་དང་མཚན་ཉིད་དང་། མཚན་མེད་དག་དང་གསུམ་དུ་འདོད་ཟེར་བྱས་ནས་དབྱེ་བ་འདི་རྩ་བའི་སྡོམ་དེ་རེད། དེ་ལ་ཡང་སྒྲ་དེ་གི་ལན་རྒྱག་ཡོང་དུས་ཨ་ནི་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་ས་བ་ད་གསུམ་དེ་ཕོ་རེད། ག་ང་ན་མ་ར་ལ་དང་ར་དྲུག་དེ་ནི་མོ་ཡི་ཡི་གེ་རེད། མ་ནིང་གི་ཡི་གེ་དེ་འ་གཅིག་པོ་དེ་རེད་ཟེར་ནས་སྡོམ་འདི་བསྐྱོན་གནང་བ་རེད། དེ་ཡང་སྡོམ་ཡང་བསྐྱར་པ་གསལ་པོ་བྱས་ནས་མར་ལབ་འོང་དུས་ཕོ་ལ་སྐྱེས་བུ་རབ་འབྲིང་གསུམ་ཡོད་རེད། ས་རབ་ས་ཡི་རབ་རེད། ད་འབྲིང་རེད། བ་ཐ་མ་རེད། མོ་ལ་ཤིན་ཏུ་མོ་དང་ཨ་ནི་མོ་དང་ཤིན་ཏུ་མོ་གཉིས་ཡོད་རེད། ག་ལ་ར་གསུམ་མོ་ཙམ་དེ་རེད། ང་ན་མ་གསུམ་ཤིན་ཏུ་མོ་རེད། སྦྱོར་བ་མཚན་ཉིད་མ་ནིང་ལ་ཡང་སྦྱོར་བ་མ་ནིང་མཚན་ཉིད་མ་ནིང་མཚན་མེད་མ་ནིང་གསུམ་དུ་འདོད་རེད། དེ་གས་དེ་རྗེས་འཇུག་ལོགས་ཀ་གང་ཡང་ཡོད་མ་རེད། འ་ཡིག་ཁོ་ན་གི་བྱེད་པ་རེད་ཟེར་གྱི་སྒྲ་དེ་གི་སྡོམ་དེ་རེད། དེ་ཡིན་པ་ཡིན་དུས་ད་རྟགས་འཇུག་རྩ་བའི་ནང་ལོགས་ལ། དེ་ལ་བྱེད་པ་བཞི་བྱེད་དེ། གང་ལ་འཇུག་བྱེད། གང་གིས་འཇུག་ཇི་ལྟར་འཇུག་བྱེད། ཅི་ཞིག་འཇུག་གང་ལ་ཡི་གེ་ཐམས་ཅད་ལ། གང་གིས་10་པོ་དེ་དག་གི། ཇི་ལྟར་རྣམ་པ་གཉིས་ཡིན་ཏེ། སྒྲ་ཡི་ཚུལ་དང་དོན་གྱི་ཚུལ་ཞེས་ནས་སྡོམ་ཐིག་བརྒྱབ་ནས། ད་རྗེས་འཇུག་གི་རྣམ་གཞག་དེ་མང་ཅིག་བཤད་ཡོང་དུས། གང་གིས་འཇུག་པ་རེད་ཟེར་ན་རྗེས་འཇུག་ཡི་གེ་10་གིས་འཇུག་པ་རེད། གང་ལ་འཇུག་པ་རེད་ཟེར་ན་མིང་གཞིའི་ཡི་གེ་ཀུན་ལ་འཇུག་པ་རེད། སྔོན་འཇུག་དང་མི་འདྲ་བ་རེད། སྔོན་འཇུག་གི་ནང་ལོགས་ལ་འཇུག་པ་དང་མི་འཇུག་པའི་རྣམ་གཞག་ཡོད་རེད། རྗེས་འཇུག་སྐབས་ལ་མི་འཇུག་པའི་རྣམ་གཞག་མེད་པ་རེད། རྗེས་འཇུག་གཅིག་པུ་གང་རུང་ཡིན་ན་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་30་ཐམ་པ་ཐམས་ཅད་ལ་འཇུག་པས་ཁྱབ་རེད། དེ་རེད། ཇི་ལྟར་འཇུག་པ་དེ་ལ་གཉིས་ཡོད་རེད། སྒྲ་ཡི་འཇུག་ཚུལ་གཅིག་དང་དོན་གྱི་འཇུག་ཚུལ་ཟེར་ནས་གཉིས་ཡོད་རེད། ཅི་ཞིག་འཇུག་པ་ཟེར་མཁན་དེ་སྒང་ལ་ག་རེ་བྱས་ནས་འཇུག་པ་རེད་ཟེར་ན། རྗེས་འཇུག་གཅིག་པུ་མ་ཞུགས་པ་ན་མིང་སྟོན་མི་ཐུབ། མིང་སྟོན་མི་ཐུབ་ན་ཚིག་སྟོན་མི་ཐུབ། ཚིག་སྟོན་མི་ཐུབ་ན་བརྗོད་པ་སྟོན་མི་ཐུབ་པ་ཡིན་ཙང་མིང་སོགས་དོན་སྟོན་ཡག་གི་ཆེད་དུ་རྗེས་འཇུག་གཅིག་པུ་དེ་ཞུགས་པ་རེད་ཟེར་ནས་སྡོམ་དེ་རེད། ད་དེ་སྟོན་པར་བྱེད་པ་ལ་ཡང་རྟགས་འཇུག་རྩ་བའི་གི་ནང་ལོགས་ལ་ཕོ་གསུམ་མོ་གཉིས་མ་ནིང་གསུམ། དྲག་ཞན་བར་མ་གསུམ་དུ་འཇུག་དྲག་པ་གསུམ་ཉིད་ནང་ཕྲད་དམ། གལ་ཏེ་ཞན་པ་ནང་ཕྲད་ན། དེ་ལའང་ནང་གི་ཆ་ཤས་ཀྱིས། དེ་ལ་དྲག་ཞན་གཉིས་སུ་དབྱེ་ཟེར་བྱེད་དུས། ཨ་ནི་འདི་ག་རེ་ཟེར་དགོས་རེད། དབྱེ་བ་ཕྱེ་སྟངས་དེ་རེད། མ་ནིང་གསུམ་དུ་གང་གཏོགས་པ། དྲག་དང་ཕྲད་ན་དྲག་པར་འགྱུར། ཞན་དང་ཕྲད་ན་ཞན་པར་འགྱུར། དེ་ལ་སྦྱོར་བ་མ་ནིང་བྱེད། གཉིས་ཀ་དག་དང་ཕྲད་པ་ན། དེ་ནི་གཉིས་ཀ་ཅན་དུ་འགྱུར། མཚན་ཉིད་མ་ནིང་བྱེད། གཉིས་ཀ་དག་དང་མ་ཕྲད་ན། དེ་ནི་གང་དུ་ཡང་ནི་མི་འགྱུར་རོ། ཚད་མེད་མ་ནིང་། དེ་འདྲ་ཡིན་པ་ཡིན་ཙང་དེ་ན་རྒྱུ་དང་མཚན་ཉིད་དང་། ཚད་མེད་དག་ཏུ་གསུམ་དུ་འདུས། དེ་ནི་སྒྲ་ཡི་འཇུག་ཚུལ་ལོ་ཟེར་བྱས་ནས་སྡོམ་དེ་རེད། དེ་ཡིས་སྟོན་པར་བྱེད་པ་ལ་པྲ་ཏི་གི་ལུགས་ཀྱི་ཨ་ནི་རྗེས་འཇུག་དག་གི་དབྱེ་བ་ཕྱེ་སྟངས་དེ་ག་འདྲ་ཅིག་རེད་ཟེར་ན། ཕོ་དེ་ལ་ཡང་རབ་འབྲིང་ཐ་གསུམ། མོ་ལ་མོ་ཚང་དང་ཤིན་ཏུ་མོ། མ་ནིང་ལ་སྦྱོར་བ་མ་ནིང་། མཚན་ཉིད་མ་ནིང་། ཚད་མེད་མ་ནིང་ཟེར་ནས་དེ་འདྲ་ཡོད་པའི་ནང་ལོགས་ནས། རབ་འབྲིང་ཐ་གསུམ་དེ་ག་འདྲ་བྱས་ནས་ཕྱེ་གི་རེད་ཟེར་ལབ་པ་ཡིན་ན། སི་ཏུ་པཎ་ཆེན་ཡིན་ན་རྙོག་དྲ་ཚ་པོ་ཡོད་རེད། པྲ་ཏི་གི་ལུགས་ལ་དཔེ་ལས་སླ་པོ་རེད། རྗེས་འཇུག་ས་གང་ཡིན་པ་ཐམས་ཅད་ལ་སྐྱེས་བུ་རབ་རེད། རྗེས་འཇུག་ད་གང་ཡིན་པ་དེ་ལ་སྐྱེས་བུ་འབྲིང་རེད། རྗེས་འཇུག་བ་གང་ཡིན་པ་དེ་ལ་སྐྱེས་བུ་ཐ་མ་རེད། དེ་འདྲ་ཡིན་པ་ཡིན་ཙང་ག་ང་ས་གང་ག་ས་གས་ད་འགྲེང་བུ་དེ་ས་དེ་ཡོངས་སུ་རྫོགས་པ་དེ་སྐྱེས་བུ་རབ་རེད། བ་ན་རོ་བོ་དང་བོས། འ་ན་རོ་འོ་དང་འོས། འ་འོ་འབའ་དང་འབས། འདི་ཚོ་ཚང་མ་ལ་སྐྱེས་བུ་འབྲིང་རེད། བ་བ་བབ། ག་བ་གབ། བའོ་ད་བ་དབ། འདི་ཚོ་ཚང་མ་ལ་སྐྱེས་བུ་ཐ་མ་ཆགས་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན་ས་རབ་ད་འབྲིང་བ་ཐ་མ་ཟེར་བྱས་ནས་སྡོམ་དེ་རེད། ད་མོ་ལ་ཡང་མོ་ཚང་དང་ཤིན་ཏུ་མོ་རེད། མོ་ཚང་ལ་ཡིན་ན་ག་འདྲ་བྱས་ནས་ཡོད་རེད་ཟེར་ན། ག་ལ་ར་ཡི་གི་མཐའ་ཅན་ཡོངས་སུ་རྫོགས་པ་དེ་མོ་ཚང་རེད། ང་ན་མ་གི་མཐའ་ཅན་ཡོངས་སུ་རྫོགས་པ་དེ་ཨ་ནི་ཤིན་ཏུ་མོ་རེད། དེ་ཡིན་ཙང་བ་ག་བག་བ་ར་བར། བ་ལ་བལ། བ་ར་བར། འདི་ཚོ་ཚང་མ་ལ་མོ་ཚང་རེད། བ་ང་བང་། བ་ན་བན། བ་མ་བམ། འདི་ཚོ་ཚང་མ་ལ་ཤིན་ཏུ་མོ་ཆགས་ཀྱི་ཡོད་རེད། ད་བྱས་པ་ཡིན་ན་མ་ནིང་གི་རྣམ་གཞག་དེ་ག་འདྲ་བཤད་ཀྱི་རེད་ཟེར་ན། སྦྱོར་བ་མ་ནིང་དང་མཚན་ཉིད་མ་ནིང་དང་ཚད་མེད་མ་ནིང་གསུམ་དབྱེ་བ་ཕྱེ་ནས། སྦྱོར་བ་མ་ནིང་དེ་ག་འདྲ་བྱས་ནས་དབྱེ་བ་ཕྱེ་འགྲོ་རེད་ཟེར་ན། དཔེར་ན་བའོ་ཀ་ཀ་ལྟ་བུ་དེ་དྲག་འགྱུར་རེད། ག་ག་ལྟ་བུ་དེ་ཞན་འགྱུར་རེད། མཚན་ཉིད་མ་ནིང་ག་འདྲ་བྱས་ནས་ཕྱེ་འགྲོ་རེད་ཟེར་ན། འདི་སྦྱོར་བ་མ་ནིང་ཡིན་པ་ལས་སླ་པོ་རེད། མཚན་ཉིད་མ་ནིང་དེ་ག་འདྲ་ཕྱེ་འགྲོ་གི་རེད་ཟེར་ན། ཨ་ནི་བའོ་ག་ག་བའོ་ད་ད། དེ་གས་དེ་མཚན་ཉིད་མ་ནིང་རེད། མཚན་ཉིད་མ་ནིང་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འ་དེ་མ་ནིང་རེད་བ། མ་ནིང་ཡིན་པ་ཅིག་ལ་ཡ་མཚན་ཉིད་དང་ལྡན་པ་ཡིན་ཏེ། ཕོ་ཡི་མཚན་དང་མོ་ཡི་མཚན་གཉིས་ཀ་དང་ལྡན་པ་ཡིན་པའི་ཕྱིར། ཕོ་ཡི་མཚན་དང་ལྡན་པ་ཡིན་ཏེ་སྔོན་འཇུག་ཕོ་ཡིན་པའི་ཕྱིར། མོ་ཡི་མཚན་དང་ལྡན་པ་ཡིན་ཏེ་མིང་གཞི་མོ་ཡིན་པའི་ཕྱིར། དེ་འདྲ་བྱས་ནས་མཚན་ཉིད་མ་ནིང་དུ་ཕྱེ་འགྲོ་གི་ཡོད་རེད། ཚད་མེད་མ་ནིང་དེ་ག་འདྲ་བྱས་རེད་ཟེར་ན། ཁ་ཁ་ཚ་ཚ་ཆ་ཆ། དེ་གས་དེ་ཚད་མེད་མ་ནིང་རེད། ཚད་མེད་མ་ནིང་ཡིན་ཏེ། ཁ་ཁ་དེ་ཨ་ནི་འ་ཞེས་འ་དེ་རྗེས་འཇུག་གི་མ་ནིང་ཡིན་པ་གང་ཞིག་དེ་གི་ཨ་ནི་འཇུག་ས་གི་མིང་གཞི་དེ་ཕོ་ཡི་མཚན་མ་དང་མི་ལྡན། མོ་ཡི་མཚན་མ་དང་མི་ལྡན་པའི་ཆ་ནས་ཚད་མེད་མ་ནིང་རེད་ཟེར་ནས། ད་པྲ་ཏི་གི་ལུགས་ཀྱི་རྗེས་འཇུག་དག་དབྱེ་བ་ཞེས་པ་དེ་འདུག་སེ་རེད། ད་དེ་ཡིན་པ་ཡིན་དུས་ད་དོན་འཇུག་སྟངས་འདི་ལ་སླེབས་ཡོང་དུས། དོན་ནི་རྣམ་པ་གཉིས་ཡིན་ཏེ། སྔ་མ་གང་དག་འཇུག་པ་དང་། ཕྱི་མ་ཇི་ལྟར་འཇུག་པའོ། སྔ་མ་སྔོན་འཇུག་ལྔ་ཞེས་སྦྱར་ཟེར་ནས། རྗེས་འཇུག་གཅིག་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞི་ལ་འཇུག་ཡས་དེ་ལ་སྔ་མ་གང་དག་འཇུག་པ་དེ་ལ་སྔ་མ་སྔོན་འཇུག་ལྔ་ནང་བཞིན་སྦྱར་དགོས་རེད། དེ་རེད། ད་ཕྱི་མ་ཇི་ལྟར་འཇུག་པ་དེ་སླེབས་ཡོང་དུས་འདྲེན་ཚུལ་དེ་སླེབས་ཡོང་གི་རེད། དེ་ལ་རྟགས་མཚུངས་འདྲེན་ཚུལ་དེ་དང་བརྗོད་བདེ་འདྲེན་ཚུལ་ཟེར་ནས་གཉིས་ཡོད་རེད་ལ། ཨ་ནི་དེ་ནས་མར་འདྲེན་ཡོང་དུས་འདྲེན་རྒྱུ་ཡི་གི་ཆ་ནས་བཤད་པ་ཡིན་ན་མིང་མཐའ་འདྲེན་ཚུལ་ཟེར་ཡ་གཅིག་དང་། ཕྲད་དང་རྣམ་དབྱེ་དེ་ཚོ་འདྲེན་ཚུལ་ཟེར་ནས་ཡོད་པ་ཡིན་དུས། རྟགས་འཇུག་རྩ་བའི་ནང་ལོགས་ལ་ཡ། ཕྱི་མ་དག་གི་འདྲེན་ཚུལ་ནི། ཕོ་ཡི་ཕོ་ཡི་མིང་མཐའ་འདྲ། མོ་ཡི་མོ་ཡི་མིང་མཐའ་འདྲ། མ་ནིང་གི་ནི་མ་ནིང་ངོ་བྱས། དེ་རྟགས་མཚུངས་འདྲེན་སྟངས་དེ་རེད། དེ་འདྲ་ཡིན་པ་ཡིན་ཙང་རྟགས་མཚུངས་འདྲེན་སྟངས་དེ་དངོས་སུ་བཤད་ནས་བརྗོད་བདེ་འདྲེན་པ་དེ་ཤུགས་ལ་བསྟན་པའི་ཐོག་ནས། དེ་མིང་མཐའ་དེ་དག་ཉིད་ཀྱིས་ནི་རང་ཉིད་དེ་ཉིད་རང་གི་སྒྲ་མཐུན་པའི་ཆུང་ངུའི་ལས་དང་བྱེད་པ་དང་། བྱིངས་དང་འབྱུང་ཁུངས་འབྲེལ་བ་དང་། གནས་དང་བོད་པའི་སྒྲ་ཡང་དྲང་། གཞན་ཡང་སླར་བསྡུ་ལྷག་བཅས་དང་། འབྱེད་སྡུད་གནས་དང་བདག་པོ་དང་། དགག་སྒྲུབ་གནས་དང་དུས་ལའང་འཇུག་དེ་དག་སྔ་གཞུག་འདྲེན་པས་འབྱུང་ཞེས་པའི་ཕྲད་དང་རྣམ་དབྱེ་འདྲེན་ཚུལ་དེ་སླེབས་ཀྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། དང་པོ་རྟགས་མཚུངས་འདྲེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རྗེས་འཇུག་ཕོ་ཡི་མིང་གཞི་ཕོ། རྗེས་འཇུག་མོ་ཡི་མིང་གཞི་མོ། རྗེས་འཇུག་མ་ནིང་གི་མིང་གཞི་མ་ནིང་འདྲེན་སོང་ན་རྟགས་མཚུངས་འདྲེན་པ་རེད། རྗེས་འཇུག་མོ་ཡི་མིང་གཞི་ཕོ་འདྲེན་སོང་ན་བརྗོད་བདེ་འདྲེན་པ་རེད། རྗེས་འཇུག་མོ་ཡི་མིང་གཞི་མ་ནིང་འདྲེན་སོང་ན་བརྗོད་བདེ་འདྲེན་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། དཔེ་མཚོན་གཅིག་བཤད་པ་ཡིན་ན། བ་ན་རོ་བོ་ད་བོད་ཞེས་ཏེ། ད་དེ་རྗེས་འཇུག་གི་ཕོ་རེད། རྗེས་འཇུག་ཕོ་ཡི་མིང་གཞི་ཕོ་དེ་པ་ཟེར་ཏེ། རྗེས་འཇུག་ཕོ་འདྲེན། རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་པ་ཡིན་ཙང་རྟགས་མཚུངས་འདྲེན་པ་ཆགས་ཀྱི་ཡོད་རེད། ད་ན་ང་ནང་པ་ཟེར་ཏེ། ན་ང་ནང་ཞེས་པའི་ང་དེ་རྗེས་འཇུག་གི་ནང་ལོགས་ནས་མོ་ཆགས་ཀྱི་ཡོད་རེད། པ་དེ་མིང་གཞིའི་ནང་ལ་ཕོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་མོ་ཡི་མིང་གཞི་ཕོ་འདྲེན་པ་ཡིན་ཙང་འདི་བརྗོད་བདེ་འདྲེན་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདྲེན་ཚུལ་དེ་ལ་ཡང་རྟགས་མཚུངས་འདྲེན་པ་གཅིག་དང་བརྗོད་བདེ་འདྲེན་པ་བྱས་ནས་གཉིས་ཡོད་རེད། རྡོག་རྡོག་དེ་རེད། ད་ ཕྲད་དང་རྣམ་དབྱེ་བར་འདྲེན་ཡོང་དུས་ཙམ་པ་ལ་ད་རྣམ་དབྱེ་བརྒྱད་དུ་འདྲེན་ཡོད། དཔེར་ན་ཆ་བཞག་ན་རྣམ་དབྱེ་དང་པོ་དཔེར་ན་བློ་བཟང་ལྟ་བུ་བྱས། བློ་བཟང་ལ་ཞེས་རྣམ་དབྱེ་གཉིས་པ། བློ་བཟང་གིས་བྲིས་ཟེར་ནས་རྣམ་དབྱེ་གསུམ་པ། བློ་བཟང་དུ་འབོད་རྣམ་དབྱེ་བཞི་པ། བློ་བཟང་ལས་འབྱུང་རྣམ་དབྱེ་ལྔ་པ། བློ་བཟང་གི་དེབ་རྣམ་དབྱེ་དྲུག་པ། བློ་བཟང་ལ་ལྔ་རྣམ་དབྱེ་བདུན་པ། བློ་བཟང་བས་ལྟ་བུ་རྣམ་དབྱེ་བརྒྱད་པ་བྱས་ནས་དེ་གའི་དེ་རྣམ་དབྱེ་འདྲེན་སྟངས་དེ་བཤད་ཀྱི་ཡོད་རེད། རྣམ་དབྱེ་འདྲེན་ཞེས་པ་དེ་འདི་ལ་གོ་ད། བློ་བཟང་ཞེས་པའི་ང་དེ་གིས་རྣམ་དབྱེ་གཉིས་པ་འདྲེན། རྣམ་དབྱེ་གསུམ་པ་འདྲེན། རྣམ་དབྱེ་བཞི་པ་འདྲེན། རྣམ་དབྱེ་ལྔ་པ་འདྲེན། རྣམ་དབྱེ་དྲུག་པ་འདྲེན། རྣམ་དབྱེ་བདུན་པ་འདྲེན། རྣམ་དབྱེ་བརྒྱད་པ་འདྲེན་པ་རེད། རྡོག་རྡོག་དེ་རེད། ད་དེ་ཙམ་དུ་མ་ཟད་ཕྲད་གཞན་དབང་ཅན་བཞི་དེ་ཡང་འདྲེན་པ་རེད། བློ་བཟང་ངོ་། བློ་བཟང་ཡང་། བློ་བཟང་ངམ། བློ་བཟང་སྟེ་ལྟ་བུ་དེ་གས་དེ་གིས་ག་རེ་ཞུ་དགོས་རེད། ག་རེ་འདྲེན་པ་རེད་ཟེར་ན། ཕྲད་གཞན་དབང་ཅན་དུ་འདྲེན་པ། ཕྲད་རང་དབང་ཅན་དྲུག་ཏུ་འདྲེན་པ་ཡིན་ན་ཡང་བློ་བཟང་ནི་ནི་སྒྲ། བློ་བཟང་དང་དང་སྒྲ། བློ་བཟང་དེ་དེ་སྒྲ། བློ་བཟང་བ། བློ་བཟང་བ། བློ་བཟང་བ་ཟེར་ཡ་འདྲ་པོ་ད་རིང་ལུགས་སློབ་སྤྱི་ལ་གོ་ན་བློ་བཟང་བ་བདག་སྒྲ། བློ་བཟང་མིན་དགག་སྒྲ། བློ་བཟང་སུ་སྤྱི་སྒྲ་བྱས་ནས་ཕྲད་གཞན་དབང་ཅན་དེ་གས་དེ་མ་རེད། ཕྲད་རང་དབང་ཅན་དེ་གས་དེ་འདྲེན་སྟངས་འདུག་སེ་རེད། དེ་ཡིན་པ་ཡིན་ཙང་ད་དེ་གི་ཐོག་ནས་ནང་གསེས་ལ་འཇུག་སྟངས་དེ་བཤད་ཡོང་དུས། རྟགས་འཇུག་རྩ་བའི་ནང་ལོགས་ལ། དེ་དག་ནང་གསེས་གང་འཇུག་པ། མཐའ་སྦྱར་འོག་མའི་མིང་དོན་ལས། སྤྱི་འཇུག་ཡོད་དང་བྱེད་པ་ཡོད། དེ་བཞིན་ཆེད་བྱེད་རྟེན་བྱེད་དང་། ལས་བྱ་བླང་བྱ་བསྒྲུབ་པར་བྱ། སྔོན་དུ་འོས་པ་གནས་པའམ། གཞན་ཡང་ཚིག་དོན་འོག་མ་ལས། བསྡུ་རྒྱུ་ཡོད་དང་མེད་པ་དང་། འོག་མ་ལས་ཀྱང་དེ་བཞིན་ཏེ། རྣམ་གྲངས་དག་ཀྱང་བཀོད་པ་ལས། སྐྱ་བ་ཡོད་དང་མེད་པ་དང་། ཕོ་སྒྲ་དང་ནི་མོ་སྒྲ་དང་། མིང་གི་མཐའ་ན་ཡོད་མེད་དང་། རྒྱན་དུ་ཆུད་པ་སྣང་ལ་ཡང་། དོན་ལ་སྙེག་པ་ཡོད་མེད་དང་། བསྟན་བྱ་ལྷག་མ་ཡོད་མེད་དང་། ཚིག་དོན་རྫོགས་དང་མ་རྫོགས་ཀྱིས། དེ་དག་ནང་གསེས་ཀྱི་རྣམ་པར་དབྱེ། ཞེས་ནས་དེ་ལྟར་ད་ནང་གསེས་ཀྱི་འཇུག་སྟངས་དེ་གས་དེ་དུ་གསུངས་པ་རེད། ད་རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་དགོས་པ་ཅིའི་ཕྱིར་འཇུག་པ་རེད་ལབ་པ་ཡིན་ན། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་དགོས་པ་འཇུག་ཡ་དེ་ལ་བདག་གཞན་དུས་གསུམ་སྟོན་ཡ་གི་ཆེད་དུ་འཇུག་པ་རེད་བ། རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་ཡ་དེ་ག་རེ་གི་དོན་དུ་འཇུག་པ་རེད་ཟེར་ན། མིང་སྟོན་ཡ་ཆེད་དུ་འཇུག་པ་རེད། རྗེས་འཇུག་10་པོ་གང་ཡང་རུང་བ་ཞིག་མ་ཞུགས་ན་མིང་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཅི་ཕྱིར་འཇུག་པར་བྱེད་ཅེ་ན། ཡི་གེ་ཁོ་ནས་མིང་བྱུང་ཞིང་། མིང་གི་ཁོ་ནས་ཚིག་བྱུང་ནས། ཚིག་གིས་དོན་རྣམས་སྟོན་པར་བྱེད་ཟེར་ནས། མདོར་བསྡུས་ན་རྗེས་འཇུག་10་པོ་དེ་མ་ཞུགས་པ་ཡིན་ན་མིང་མ་ཆགས། མིང་མ་ཆགས་ན་ཚིག་མ་ཆགས། ཚིག་མ་ཆགས་ན་བརྗོད་པ་མ་ཆགས་པ་ཡིན་ཙང་ཨ་ནི་རྗེས་འཇུག་10་པོ་དེ་ཞུགས་ཡ་དེ་མིང་སྟོན་ཡ་གི་ཆེད་དུ་རེད། དེ་རེད། ད་རྗེས་འཇུག་10་པོ་དེ་མ་ཞུགས་པ་ཡིན་ན་སྐྱོན་ག་རེ་ག་རེ་ཡོད་ཟེར་ན། མོ་ཡི་ཡི་གེ་མེད་པ་ན། ཕོ་ཡི་བརྗོད་པ་མེད་པར་འགྱུར། ཕོ་ཡི་ད་ལྟ་དེ་དག་སྣང་ལ་ཡང་། འཇུག་པ་ཅེས་པ་མེད་པ་ནི། མིང་དང་ཚིག་ཀྱང་གསལ་མི་ནུས། མིང་ཚིག་གསལ་བ་མེད་པ་ནི། དོན་རྣམས་བརྗོད་པར་མི་འགྱུར་རོ། ཅེས་ནས་ལབ་ཡོང་དུས་རྗེས་འཇུག་10་པོ་དེ་མ་ཞུགས་པ་ཡིན་ན་མིང་མ་ཆགས། མིང་མ་ཆགས་ན་ཚིག་མ་ཆགས། ཚིག་མ་ཆགས་ན་བརྗོད་པ་མ་ཆགས། བརྗོད་པ་མ་ཆགས་ན་དོན་སྟོན་ཐུབ་ཀྱི་མ་རེད། དོན་སྟོན་མ་ཐུབ་ན་ག་རེ་ཡོད་ཟེར་ན། དེ་ལྟར་གྱུར་ན་འཇིག་རྟེན་དུ། དོན་ཚན་བརྗོད་པ་ཀུན་ཀྱང་མེད། བརྗོད་པ་ཆད་ནས་མེད་མཁན་ཆགས་འགྲོ་གི་རེད། ཕྱི་རོལ་པའི་དབང་དུ་བྱས་པ་ཡིན་ན་ཡང་རིག་བྱེད་སྨྲ་བ་ཡོད་མི་འགྱུར། ནང་པའི་དབང་དུ་བྱས་པ་ཡིན་ན་ཡང་ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་བསླབ་པ་རྣམས་ཀྱང་མེད་པར་འགྱུར། དེ་ཇི་ལྟར་འཇིག་རྟེན་སེམས་ཅན་རྣམས། ཕུང་པོ་ཁམས་དང་སྐྱེ་མཆེད་དང་། གྲུབ་མཐའ་གཞན་ཡང་ཡོད་ན་ཡང་། རང་ཉིད་ཀྱིས་ནི་མི་ཤེས་ཤིང་། དེ་བཞིན་ཡི་གེའི་འཇུག་ཚུལ་ལས། སྨྲ་བ་ཀུན་ལ་གནས་གྱུར་ཀྱང་། རང་ཉིད་ཀྱིས་ནི་མི་ཤེས་པས། དོན་ལ་སྦྱོར་བ་ག་ལ་ཤེས། ཅེས་ནས་ད་རྗེས་འཇུག་10་པོ་གི་སྦྱོར་བ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་ད་རྩ་བ་ཉིད་ནས་ཡོང་རྒྱུ་མེད་པ་རེད། དེ་སྡོམ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཕྱིར་སྨྲ་བའི་དབང་ཕྱུག་གིས། རྗེས་མའི་འདི་ཀུན་རྟོགས་གྱུར་ཅིག་ཅེས་ནས་ད་ཐ་མའི་གི་ད་སྨོན་ལམ་དེ་དེ་གསུངས་གནང་བ་རེད། ལགས་སེ། དེའི་གི་ཐོག་ནས་ད་ང་ཚོ་རྟགས་འཇུག་གི་སྒྲོམ་གཞི་འདྲ་པོ་ཅིག་ལུས་རྣམ་གཞག་འདྲ་པོ་ཅིག་རྡོག་རྡོག་དེ་རེད། ད་དེ་རིང་ང་ཚོའི་སློབ་ཚན་འདིའི་ནང་ལོགས་ལ་ག་རེ་ཅིག་མཁྱེན་དགོས་པ་རེད་ཟེར་ན། ཐོག་མར་ཅིག་གི་སུམ་རྟགས་ཀྱི་འགྲེལ་པ་དེ་ཅིག་གི་གནའ་སྔོན་མ་ལ་ཡིན་གྱི་ན་ག་རེ་ཟེར་དགོས་རེད། ས་སྐྱ་པཎྜི་ཏ་དང་དབུས་པ་བློ་གསལ་དང་ཞྭ་ལུ་ལོ་ཙཱ་བ་དང་རྣམ་གླིང་པཎ་ཆེན་དང་བྲག་ཐིལ་དགེ་བཤེས་དང་སི་ཏུ་པཎ་ཆེན་དང་ཨ་ཅཱརྱ་ཡོངས་འཛིན་དང་དེ་གས་ཀྱི་བྱུང་སྟངས་དེ་གས་དེ་ཤེས་དགོས་ཀྱི་ཡོད་རེད། གཉིས་པ་དེ་ག་རེ་ཤེས་དགོས་རེད་ཟེར་ན། ཚོགས་གསུམ་ཟེར་ཡ་དེ་ཤེས་དགོས་ཀྱི་ཡོད་རེད། སུམ་རྟགས་དག་གསུམ་དང་ཚོགས་གསུམ་བར་དུ་དེ་ལ་བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་ག་འདྲས་ཆགས་ཀྱི་འདུག་དེ་ཤེས་དགོས་ཀྱི་ཡོད་རེད། ད་དངོས་སུ་རྗེས་འཇུག་རྟགས་འཇུག་གི་རྣམ་གཞག་དེ་བཤད་ཡོང་དུས་རྟགས་འཇུག་དེ་ལ་ཡང་ས་བཅད་མི་འདྲ་བ་བཞི་དེ་ཤེས་དགོས་རེད། ཡི་གེའི་རྟགས་དབྱེ་བ་བཤད་པ། མིང་གཞིའི་རྟགས་དབྱེ་བ་བཤད་པ། སྔོན་འཇུག་རྟགས་དབྱེ་བ་བཤད་པ་ཟེར་ན་རྗེས་འཇུག་རྟགས་དབྱེ་བ་བཤད་པ་ཟེར་ནས་བཞི་དེ་ཤེས་དགོས་ཀྱི་ཡོད་རེད། དེའི་ནང་ལོགས་ནས་ཡི་གེའི་རྟགས་དབྱེ་བ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་དབྱངས་མོ་ཡིན་པ་དང་གསལ་བྱེད་ཕོ་ཡིན་པའི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། མིང་གཞིའི་རྟགས་དབྱེ་བ་བཤད་པ་དེའི་ནང་ལོགས་ལ་མིང་གཞིའི་ཡི་གེ་30་ཐམ་པ་དེ་སྡེ་ཚན་ལྔ་ནང་ལ་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་ཨ་ནི་ག་རེ་ཟེར་དགོས་རེད། མོ་གཤམ་དེ་ཚོ་ནང་ལོགས་ལ་བསྡུ་སྟངས་དེ་ཤེས་པའི་ཐོག་ནས་དེ་གས་དེ་ལ་ཨ་ནི་སྒྲ་གདངས་དྲག་ཞན་ག་འདྲ་ཡིན་མིན་དེ་ཤེས་དགོས་ཀྱི་ཡོད་རེད། ད་སྔོན་འཇུག་རྟགས་དབྱེ་བ་བཤད་པ་ཟེར་མཁན་དེ་ལ་སླེབས་ཡོང་དུས་ཙམ་པ་ལ་གལ་ཆེ་ཤོས་དེ་ས་བཅད་བཞི་རེད་པ། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅི་ཕྱིར་འཇུག་པར་བྱེད་པ་བཞི་ཡོད་པའི་ནང་ལོགས་ནས་གང་གིས་ཞེས་པ་དེའི་ནང་ལོགས་ནས་སྔོན་འཇུག་ལྔ་པོ་དེ་ཕོ་མོ་མ་ནིང་དེ་གས་དེ་ངོས་འཛིན་བྱེད་དགོས་རེད། གཉིས་པ་གང་ལ་འཇུག་པ་ཟེར་ཡོང་དུས་སྔོན་འཇུག་ལྔ་ཡི་ནང་ལོགས་ནས་ཨ་ནི་ག་བ་ག་བ་ལ་འཇུག་གི་ཡོད་མེད་དེ་གསལ་པོ་ཅིག་ཤེས་དགོས་པ་རེད། དེ་ཡག་ཤོས་ཅིག་ག་རེ་ཤེས་དགོས་རེད་ཟེར་ན། དཀའ་གནད་གསལ་བའི་མེ་ལོང་གི་སྡོམ་ཚིག་དེ་བློ་ལ་ཡོད་དགོས་རེད་མ་གཏོགས་ཕོ་ནི་ཕོ་དང་མོ་ལ་འཇུག་ཞེས་པ་རྩ་བ་དེ་གིས་ཞེ་དྲག་གི་ཕན་གི་མ་རེད། ད་དཀའ་གནད་གསལ་བའི་མེ་ལོང་གི་སྡོམ་ཚིག་དེ་ཡོད་པ་བྱས་གང་དེའི་སྒང་ལ་ངས་གོང་ལ་བཤད་བཞག་པའི་སྡོམ་ཚིག་དེ་ཡོད་པ་ཡིན་ན། དེ་ནི་འཇུག་ཡོང་དུས་རྐྱང་འདོགས་བརྩེགས་གསུམ་གྱི་ཐོག་ནས་འཇུག་ས་ག་འདྲ་ཡོད་རེད། རྐྱང་པའི་གི་ཐོག་ནས་འཇུག་པ་ག་འདྲ། འདོགས་ཀྱི་ཐོག་ནས་འཇུག་པ་ག་འདྲ་ཡོད་རེད། རྐྱང་འདོགས་གཉིས་ཀྱི་ཐོག་ནས་འཇུག་པ་ག་འདྲ་ཡོད་རེད། བརྩེགས་འདོགས་གཉིས་ཀྱི་ཐོག་ནས་འཇུག་པ་ག་འདྲ་ཡོད་རེད། བརྩེགས་ཁོ་ན་གི་ཐོག་ནས་འཇུག་པ་ག་འདྲ་ཡོད་རེད། རྐྱང་པ་ཁོ་ན་གི་འཇུག་པ་ག་འདྲ་ཡོད་རེད། དེ་གས་དེ་ཆ་ཚང་ཅིག་གོང་ལ་ངོ་སྤྲོད་ཞུས་པ་དེ་གས་དེ་ཤེས་དགོས་རེད། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ གལ་ཆེ་ཤོས་ནང་གི་ཆེ་ཤོས་དེ་གཅེས་ཤིང་འཇུག་པའི་རྣམ་གཞག་དེ་རེད་པ། དེ་འདྲ་ཡིན་པ་ཡིན་དུས་གཅེས་ཤིང་འཇུག་པའི་གི་རྣམ་གཞག་དེ་ཡི་ནང་ལོགས་ལ་གཅེས་ཤིང་འཇུག་པ་བྱེད་ཅེ་ན། ཕོ་ནི་འདས་དང་གཞན་འཕྲུལ་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་ད་དང་མ་འོངས་ཕྱིར་ཞེས་པའི་སྡོམ་ཚིག་དེ་བློ་ལ་ཡོད་པའི་ཐོག་ནས་ཨ་ནི་ག་རེ་ཤེས་དགོས་རེད་ཟེར་ན། དངོས་པོ་བདག་གཞན་གྱི་གོ་དོན། བྱ་བྱེད་ལས་གསུམ་གྱི་གོ་དོན། ཨ་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་དོན། བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པའི་ཨ་ནི་གོ་དོན་དེ་གས་དེ་ཤེས་དགོས་རེད། དེ་ཤེས་པའི་སྟེང་ནས་བྱ་ཚིག་དངོས་གཞི་ལ་མར་འཇུག་ཡོང་དུས་ཕོ་ནི་འདས་དང་གཞན་འཕྲུལ་ཕྱིར་ཞེས་པའི་སྐབས་ནས་བསྟན་པའི་དུས་གསུམ་གྱི་རྣམ་གཞག་དེ་གས་དེ་རིམ་པས་བྱས་ནས་མར་ཅིག་ཤེས་འགྲོ་བ་ཡིན་ན། དུས་གསུམ་བྱེ་བྲག་པ་དང་དུས་གསུམ་སྤྱིར་བཏང་པ་དང་དུས་གསུམ་ཐོར་བུ་བ་དེ་གས་དེ་ཕར་ཤེས་དགོས་པ་ཙམ་དུ་མ་ཟད། དུས་གསུམ་བྱེ་བྲག་པའི་གི་སྡོམ་ཚིག་དུས་གསུམ་སྤྱིར་བཏང་བའི་སྡོམ་ཚིག་དུས་གསུམ་ཐོར་བུ་བའི་གི་སྡོམ་ཚིག་དེ་གས་དེ་བློ་ལ་ཉར་ཐུབ་པ་ཡིན་ན་ཞེ་དྲག་ཕན་ཐོགས་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ད་རྗེས་འཇུག་དང་བཅས་པ་བཤད་པ་ཟེར་མཁན་དེ་སླེབས་ཡོང་དུས་ཙམ་པ་ལ་ས་བཅད་མི་འདྲ་བ་བཞི། གང་གིས་འཇུག་པ་བྱེད་པ། གང་ལ་འཇུག་པ་བྱེད་པ། ཇི་ལྟར་འཇུག་པ་བྱེད་པ། གཅེས་ཤིང་འཇུག་པ་བཤད་པ་ཟེར་ཡ་དེ་བཞི་ཡོད་པའི་ནང་ལོགས་ནས་གང་གིས་འཇུག་པ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་རྗེས་འཇུག་བཅུ་པོ་དེའི་ནང་ལོགས་ནས་ཕོ་མོ་མ་ནིང་དེ་གས་དེ་ཏག་ཏག་གཏན་འབེབས་བཟོ་དགོས་རེད། དེ་སྒྲ་སྡུད་ལུགས་ལ་ལས་སླ་པོ་ཞེ་པོ་རེད་པ། ས་ར་ད་འགྲེང་བ་ཐ་མ་ཟེར་ཡའི་སྡོམ་དེ་གཅིག་རྙེད་དགོས་རེད། ག་ལ་ར་སོགས་མོ་ཙ་ན་ང་ན་མ་སོགས་ཤིན་ཏུ་མོ། འདི་སྡོམ་དེ་གཅིག་དགོས་རེད། ཨ་ནི་མ་ནིང་ནི་འ་ཡིག་ཁོ་ནས་བྱས་པ་ཡིན་རེད་པ། དེ་ཚིག་རྐང་བཞི་དེ་བློ་ལ་ཡོད་ན་འགྲིག་ཚར་རེད། ད་དེའི་གཞུག་གུ་དེ་ལ་གང་ལ་འཇུག་ག་རེ་ཟེར་དགོས་རེད། གང་ལ་འཇུག་ཟེར་ཡ་དེ་ལ་རྙོག་དྲ་ཡོད་མ་རེད། ཐམས་ཅད་ལ་འཇུག་གི་ཡོད་རེད་པ། ཇི་ལྟར་འཇུག་པ་ཟེར་ཡ་དེ་ལ་སྒྲ་ཡི་འཇུག་ཚུལ་དང་དོན་གྱི་འཇུག་ཚུལ་བྱས་ནས་སྒྲ་ཡི་འཇུག་ཚུལ་དེ་ལ་ཕོ་ལ་གསུམ། ད་མོ་ལ་གཉིས། མ་ནིང་ལ་གསུམ། དེ་གས་དེ་ནང་ལོགས་ལ་ག་འདྲས་ག་འདྲས་བྱས་ནས་འཇུག་གི་ཡོད་མེད། ཕོ་ལ་སྐྱེས་བུ་རབ་འབྲིང་ཐ་གསུམ་ག་འདྲས་ཡོད་མེད། མོ་ལ་མོ་ཙ་དང་ཤིན་ཏུ་མོ་ག་འདྲས་ཡོད་མེད། མ་ནིང་ལ་ཡང་སྦྱོར་བ་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་། དེ་གས་དེ་གི་དཔེར་བརྗོད་དེ་ཤེས་དགོས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་ད་ཇི་ལྟར་འཇུག་པ་དོན་གྱི་འཇུག་ཚུལ་དེ་སྒང་ལ་བཤད་ཡོང་དུས་ཙམ་པ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཕྱི་མ་འདྲེན་ཚུལ་དེ་བཤད་ཡོད་རེད་པ། གཙོ་བོ་དེ་ཕྱི་མ་འདྲེན་ཚུལ་དེ་བཤད་ཡོང་དུས་ཙམ་པ་ལ་དང་པོ་རྟགས་མཚུངས་འདྲེན་སྟངས་གཅིག་དང་བརྗོད་དོན་འདྲེན་སྟངས་དེ་གཉིས་དེ་ཤེས་དགོས་རེད། ད་འདྲེན་རྒྱུ་གི་དངོས་པོའི་གི་ཆ་ནས་བསམ་བློ་བཏང་ཡོང་དུས་མིང་མཐའ་ཙམ་འདྲེན་བསྡད་པ་བོད་པ་ལྟ་བུ་དང་། ཨ་ནི་ཕྲད་རྣམ་དབྱེ་འདྲེན་པ་དཔེར་ན་བོད་ཀྱིས་ལྟ་བུ་དེ་འདྲ་བྱས་ནས་ཕྲད་དང་རྣམ་དབྱེ་འདྲེན་ཚུལ་དེ་དང་། དེའི་སྟེང་ནས་དེ་ནས་ནང་གསེས་ཀྱི་འདྲེན་སྟངས་ག་འདྲ་ཡོད་མེད་དེ་གས་དེ་ཤེས་དགོས་ཡོད་རེད། མཐའ་མ་དེ་ལ་གཅེས་ཤིང་འཇུག་པའི་རྣམ་གཞག་དེ་གི་ཐོག་ནས་རྗེས་འཇུག་བཅུ་པོ་དེ་མ་ཞུགས་པ་ཡིན་ན་མིང་མི་འགྲུབ། མིང་མ་གྲུབ་པ་ཡིན་ན་ཚིག་མི་འགྲུབ་པ་ཡིན་ཙང་རྗེས་འཇུག་བཅུ་པོ་དེ་སྦྱང་ཡ་ཧ་ཅང་གི་གལ་ཆེན་པོ་རེད་ཟེར་བྱས་ནས་སྡོམ་དེ་ཤེས་པའི་སྟེང་ནས་ཨ་ནི་ང་ཚོ་རྗེས་འཇུག་ག་རེ་ཟེར་དགོས་རེད། རྟགས་འཇུག་གི་རྣམ་གཞག་སྒྲོམ་གཞི་འདྲ་བོ་ཅིག་ཧྲོབ་ཙམ་ཅིག་དེའི་ཐོག་ནས་ཤེས་ཐུབ་ཀྱི་རེད། མ་རེད་པས། དེ་ལས་སླ་པོ་ཞེ་པོ་ཅིག་རེད། རྟགས་འཇུག་ཟེར་དེ་ཡང་ང་ཚོའི་ཅིག་གི་གཞུང་ནང་ལོགས་ནས་དབུ་མའི་བཟོ་འདྲ་ཅིག་སྡོམ་རྒྱག་འོང་དུས་པས་སྡོམ་རྡོག་རྡོག་སྒང་ལ་རྒྱབ་ཡ་ཡོད་མཁན་བཟོ་འདྲ་ཅིག་རེད། སུམ་ཅུ་པ་དེ་ཡང་ཕར་ཕྱིན་གྱི་བཟོ་འདྲ་ཅིག་གྲ་རྒྱས་པོ་ཞེ་པོ་ཅིག་དང་མང་པོ་དབྱེ་བ་རྣམ་གྲངས་མང་པོ་ཞེ་པོ་ཅིག་རེད། རྟགས་འཇུག་གི་ནང་ལོགས་ལ་དབྱེ་བའི་རྣམ་གྲངས་མང་པོ་ཞེ་དྲག་མེད་པ་ཅིག་ལ་སྡོམ་བརྒྱབ་ནས་རིག་པ་མྱུར་པོ་ཅིག་ཡིན་པ་ཡིན་ན་ཆུ་ཚོད་ཁ་ཤས་ཅིག་གི་ནང་ལ་ཐག་ཟེར་ནས་ཤེས་ཐུབ་ཡ་འདྲ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྟགས་འཇུག་གི་ལུས་རྣམ་གཞག་དེ་གིས་ཁྱེད་རང་གིས་ད་ག་རེ་ཟེར་དགོས་རེད། རྟགས་འཇུག་གི་སྒྲོམ་གཞི་འདྲ་པོ་ཅིག་ཡག་པོ་ཅིག་བླངས་ཐུབ་པའི་རེ་བ་ཡོད། ཨ་ནི་རྗེས་མའི་སློབ་ཚན་དེ་ཚོ་ནང་ལོགས་ལ་རིམ་པས་བྱས་ནས་ཞུས་ཡོང་དུས་ལས་སླ་པོ་ཞེ་པོ་ཆགས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ད་སློབ་ཚན་འདི་མུ་མཐུད་ནས་ཕལ་ཆེར་ཚར་10ཅིག་ཕལ་ཆེར་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་མུ་མཐུད་ནས་ཁྱེད་རང་གཟིགས་འདོད་ཡོད་པ་ཡིན་ན་འདི་ལ་དོ་ཁུར་སབ་སི་ཀ་རའིབ་གནང་དང་། ཨ་ནི་ཁྱེད་རང་སློབ་ཚན་གསར་པ་དེ་གས་དེ་རིམ་པས་བྱས་ནས་བཟོ་བ་དང་ཁྱེད་རང་ལ་འབྱོར་ཡོང་གི་རེད་པ། གཞན་མ་གཏོགས་མི་གཞན་པ་ཅིག་གིས་བཏང་གིན་བསྡད་པ་ཡིན་ན་དཀའ་ངལ་ཡོད་རེད། རེད། ཨ་ནི་ད་ནང་བཞིན་གྱི་སློབ་ཚན་འདི་ཁྱེད་རང་ལ་ཏོག་ཙམ་ཅིག་ཕན་ཐོགས་ཡོད་པ་རེད་པ་གཟིགས་པ་ཡིན་ན། ཨ་ནི་སོ་སོ་དང་འབྲེལ་བ་ཡོད་མཁན་དེ་གས་དེ་ལ་ཡང་ཕར་མཉམ་སྤྱོད་དང་བརྒྱུད་སྤེལ་དེ་འདྲ་གནང་རོགས་གནང་། ཕན་ཐོགས་ཞེ་དྲག་མི་འདུག་བསམ་བསམ་འདྲ་པོ་ཅིག་ཡིན་ན་ཡིན་གཅིག་མིན་གཅིག་བརྒྱུད་སྤེལ་གནང་དགོས་ཡ་དེ་འདྲ་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་སོ་སོ་ལ་ཡོད་ཕན་ཐོགས་ཡོང་བྱུང་བཞག་པ་དེ་མི་གཞན་པ་ལ་ཕན་ཐོགས་སྲིད་ཀྱི་རེད་པ། དེ་འདྲ་ཡིན་ཙང་བརྒྱུད་སྤེལ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ལ་ཡང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།